ཨོ་ལགས་སོ། ད་ས་གཤིས་ལོ་རྒྱུས་གླེང་ཞེས་པའི་དྲ་ལམ་ཆེན་པོ་འདི་ནང་ལ་མཉམ་ཞུགས་གནང་མཁན་གྱི་དྲ་བདག་ཚོགས་གཙོ་མཆོག་དང་དེ་ག་ནང་བཞིན་གྱི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་སེར་སྐྱ་ཕོ་མོ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ད་དེ་ནས་ངས་འདི་ནས་མར་སྐད་ཆ་བཤད་ཡ་དེ་འབྲོག་མི་ལོ་ཙཱ་བའི་སྐོར་ལ་ཆགས་བསྡད་ཡོད། དེ་ནས་དྲ་བདག་ཚོགས་གཙོ་ངག་དབང་ཐོགས་མེད་ལགས་ནས་ད་ཁོང་གིས་ས་གཤིས་ལོ་རྒྱུས་གླེང་ཞེས་པའི་ཚོགས་པ་ཅིག་དེ་འདྲའི་བཙུགས་ཡས་དེའི་ནང་དུ་དེ་ནས་ཁྱེད་རང་གིས་འབྲོག་མི་ལོ་ཙཱ་བའི་སྐོར་ལ་ཅིག་བཤད་ན་ཡག་པོ་འདུག་ཟེར་ནས་ཁོང་གིས་དེ་འདྲ་ཞིག་བཀའ་གནང་སོང་། དེ་ཁོང་གི་བཀའ་དེ་ལྡོག་མ་ཕོད་ནས་དེ་ནས་ང་ཞིག་འདི་ནས་མར་ད་གང་ཤེས་ཤེས་ཅིག་ཞུ་ཡ་འདྲ་པོ་དེ་འདྲའི་འབད་བརྩོན་ཞུ་གི་ཡོད། སྤྱིར་བཏང་བྱས་ན་ད་ང་རང་གིས་འབྲོག་མི་ལོ་ཙཱ་བའི་སྐོར་ལ་ཞིབ་འཇུག་བྱས་ཡོད་རེད། དེ་ཡིན་ནའང་ཞིབ་འཇུག་དེ་དཔྱིས་ཕྱིན་པ་ཅན་དང་ཚད་ལྡན་པ་ཅན་དེ་ནས་ཞིབ་འཇུག་གི་གྲུབ་དོན་འབུར་དུ་ཐོན་པ་ད་དེ་ཁག་པོ་འདྲ་པོ་ཅིག་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཚོ་ལ་ད་ལེགས་བཤད་གྱ་ནོམ་པ་ཟེར་དགོས་ན་འདྲ། ལེགས་བཤད་ཕུན་སུམ་ཚོགས་པ་ཅིག་དང་ཚད་ཀྱིས་ཐོན་པ་ཅིག་ད་ཁག་པོ་འདྲ་པོ་འདུག་དེ་ཡིན་ན་ཡང་ད་དྲ་བདག་ཁོང་གི་བཀའ་གཅོག་མི་ཐུབ་ནས་དེ་འདྲ་ཞིག་ཅིག་ཞུ་ཡ་ཡིན། དེ་ནས་ད་ང་རང་གིས་བཤད་རྒྱུ་གི་རྒྱལ་གཞིས་ཀྱི་ཁ་བྱང་འདྲ་པོ་ཟེར་དགོས་ན་འདྲ། ད་མིང་ཟེར་དགོས་ན་འདྲ། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་མཛད་རྣམ་ཅུང་ཟད་གླེང་བ་ཟེར་ཡ་ཅིག་གི་སྒང་ནས་དེ་ནས་ཞུ་གི་ཡིན། ད་དེ་ལ་རྩ་བའི་ས་བཅད་རྣམ་པ་བརྒྱད་འདྲ་པོ་ཅིག་བཤད་ཡོད། ས་བཅད་དང་པོ་དེ་སྐུ་བལྟམས་པའི་གནས་བསྡུས་དང་མཚན་གྱི་རྣམ་གྲངས་གླེང་བ། དེ་ནས་ས་བཅད་གཉིས་པ་དེ་ཤཱཀྱ་ཡེ་ཤེས་ཞེས་མཚན་བཏགས་པའི་དགོས་པ་དང་དེའི་རྒྱབ་ལྗོངས་གླེང་བ། དེ་ས་བཅད་གསུམ་པ་དེ་རིགས་རུས་གང་ཡིན་དང་གསན་བསམ་མཛད་དེ་རབ་ཏུ་བྱུང་ཚུལ་གླེང་བ། ས་བཅད་བཞི་པ་དེ་འབྲོག་མིའི་གསུང་དབྱངས་དང་རིགས་རུས་རིག་རྩལ་གྱི་བྱུང་རིམ་གླེང་བ། དེ་ནས་ས་བཅད་ལྔ་པ་དེ་རྒྱ་བལ་གཉིས་སུ་སློབ་དཔོན་སུ་བསྟེན་དང་སློབ་གཉེར་ཇི་ལྟར་གནང་ཚུལ། ས་བཅད་དྲུག་པ་དེ་པཎྜི་ཏ་ག་ཡ་དྷ་ར་བོད་དུ་ཕེབས་ཏེ་འབྲོག་མི་ལོ་ཙཱ་བ་བླ་མ་ཇི་ལྟར་བསྟེན་ཚུལ། ས་བཅད་བདུན་པ་དེ་ཞིང་འདིར་འགྲོ་དོན་རྫོགས་ནས་སྐུ་མྱ་ངན་ལས་འདས་ཚུལ། ས་བཅད་བརྒྱད་པ་དེ་བཀའ་བསྟན་གཉིས་ཀྱི་ཁྲོད་འབྲོག་མིའི་བཞུགས་ཆོས་ཇི་བཞིན་ངོ་སྤྲོད་མདོར་བསྡུས་ཟེར། ད་དེ་འདྲའི་ཞེས་ས་བཅད་རྣམ་པ་བརྒྱད་ཀྱི་སྒོ་ནས་དེ་འདྲ་ཞིག་ཞུ་རྩིས་ཡོད། ད་རྩ་བའི་ས་བཅད་དང་པོ་སྐུ་བལྟམས་པའི་གནས་བསྡུས་དང་མཚན་གྱི་རྣམ་གྲངས་གླེང་བ་ཟེར་དེ་ཆགས་བསྡད། ད་དེ་ལ་ཡང་ནང་ཚན་ད་གསུམ་འདྲ་གི་སྒོ་ནས་ཞུས་ན་བསམ་སོང་། ད་དང་པོ་དེ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སྐུ་བལྟམས་པའི་གི་གནས་ཟེར། ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སྐུ་བལྟམས་པའི་གནས་ཀྱི་སྐོར་ལ་དེ་ནས་ད་ཡིག་ཆ་འདྲ་ཡིན་ན་འཇམ་དབྱངས་མཁྱེན་བརྩེའི་དབང་པོ་གི་གནས་ཡིག་ངོ་མཚར་ལུང་བསྟན་མེ་ལོང་དེའི་གི་ནང་དུ་ག་འདྲ་ཞིག་གསུངས་འདུག་ཟེར་ན། ས་སྐྱ་ནས་ནུབ་ཕྱོགས་སུ་ཞག་གཅིག་ཙམ་གྱི་སར་མང་མཁར་ལུང་པ་ཡོད་ཟེར། ད་མང་མཁར་ལུང་པ་ཟེར་ཡ་དེ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་འཁྲུངས་གནས་དེ་ཆགས་བསྡད་ཡོད་རེད། ད་དེ་ཡོད་སའི་གི་ས་ཕྱོགས་དེ་དེ་ནི་དཔལ་ལྡན་ས་སྐྱ་གཞི་ལ་བཞག་པའི་ཐོག་ནས་དེའི་གི་ནུབ་ཕྱོགས་ཞག་གཅིག་གི་ཙམ་ལ་ཡོད་རེད་ཟེར། ད་འཇམ་དབྱངས་མཁྱེན་བརྩེའི་དབང་པོ་གི་གནས་ཡིག་ནང་དུ་དེ་འདྲ་ཞིག་གསལ་བསྡད་པ་ཅིག་རེད་འདུག་ད་དེའི་གི་ཕྱིས་སུ་དེ་ནས་དུང་དཀར་བློ་བཟང་འཕྲིན་ལས་ཀྱི་དུང་དཀར་ཚིག་མཛོད་ཆེན་པོ་གི་ནང་དུ་ལྷ་རྩེ་རྫོང་གི་ལྷོ་ངོས་སུ་ལྷ་དགོན་གངས་རིའི་འདབས་ཞོལ་དུ་མང་མཁར་ཟེར་བའི་ལུང་པ་ཡོད་ཟེར། ད་འདིའི་ནང་ལས་གསལ་པོ་འདྲ་པོ་ཅན་གྱི་ད་ལྟ་རྫོང་དེ་ལྷ་རྩེ་རྫོང་ཁོངས་ཡིན་པ་དང་ལྷ་དགོན་གངས་རི་གི་འདབས་ཞོལ་དུ་དེ་འདྲ་ཞིག་མང་མཁར་ཟེར་བའི་ལུང་པ་ཡོད་རེད་ཟེར་དེ་འདྲ་ཞིག་གསལ་པོ་གསུངས་ཡོད་པ་ཅིག་རེད་འདུག་དེ་ནས་དེའི་གི་རྗེས་སུ་དཔག་བསམ་དབང་འདུས་ཀྱིས་བོད་ཀྱི་གནའ་བོའི་རྒྱལ་ཕྲན་དང་རྒྱལ་ཕྲན་སིལ་མ་དང་དེ་ཡུལ་དཔེ་མཚོན་ཅན་གྱི་ཞིབ་འཇུག་ཟེར་བ་ཅིག་དེབ་ཅིག་བཏོན་རེད། དེའི་ནང་དུ་མང་མཁར་གྱི་ཡུལ་འདི་གཞིས་ཀ་རྩེའི་གྲོང་ཁྱེར་ལྷ་རྩེ་རྫོང་མང་པོ་ཤང་གི་ཁོངས་སུ་གཏོགས་ཟེར། ད་ལྟ་འདྲ་ཡིན་ན་ལྷ་རྩེ་རྫོང་མང་པོ་ཤང་གི་ཁོངས་སུ་གཏོགས་པ་ཅིག་དེ་འདྲ་ཞིག་རེད་བསྡད་ཡོད་རེད་ཟེར་ནས་ད་ཁོང་གིས་དེ་འདྲ་ཞིག་གསལ་པོ་འདྲ་པོ་ཞིག་གསུངས་ཡོད་འདུག་དེ་ནས་སྤྱིར་བཏང་ས་ཆ་དེ་དེ་བཤད། ད་མང་མཁར་ཟེར་བ་དེ་ལ་དེ་ནས་ཡི་གེ་དེ་ཚོ་དག་སྡེབ་མི་འདྲ་བ་འདྲ་པོ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་དཔེར་ན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་པའི་བླ་མ་བརྒྱུད་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་མང་མཁར་དྲིན་ཆེན་ཟེར་དུས་མ་ང་མང་ཀ་ར་ཡ་དཀར་ཟེར་ནས་མང་དཀར་ཟེར་ནས་དེ་འདྲ་ཞིག་བྲིས་གནང་འདུག་དེ་ནས་རྨ་ཆོས་ཀྱི་རྒྱལ་པོའི་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་མང་སྒར་དྲིན་ཆེན་ཟེར་མ་ང་མང་ག་ར་ག་གར་ཟེར་ནས་དེ་འདྲ་ཞིག་བྲིས་འདུག་དེ་ནས་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བའི་ནང་དུ་མང་མཁར་དྲིན་ཆེན་ཟེར་མ་ང་མང་མང་ཁ་ར་ག་ཁར་ཟེར། ད་དེ་ལ་སོགས་པ་དག་ཆ་མི་འདྲ་བ་ཁ་ཤས་ཀྱིས་དེ་འདྲ་ཞིག་སླེབས་བསྡད་ཡ་ཅན་གྱི་རེད་འདུག་ད་དེའི་གི་དག་ཆ་དེ་འདྲ་ལ་བསམ་བློ་བཏང་པ་ཡིན་ན། ད་མ་ང་ག་མང་མང་ཁ་ར་ག་ཁར་ཟེར་མང་མཁར་ཟེར་ཡ་དེ་ཡིན་པ་གྱི་དེ་འདྲ་ཞིག་གྲུབ་ཀྱི་འདུག་དེ་འདྲ་ཡིན་པ་ག་འདྲ་ཞིག་ཧ་གོ་གི་འདུག་ཟེར་ན། གཙང་ཕྲུག་སྟོབས་ལགས་ཀྱིས་མཛད་པའི་ གསང་གཏེར་ལྷ་སྔགས་ཕན་གསུམ་གྱི་སྔ་བྱུང་ལོ་རྒྱུས་དེའི་གི་ནང་དུ་ག་འདྲས་གསུངས་འདུག་ཟེར་ན། དེ་ནས་ད་ལྟ་མོང་མཁར་ཟེར་ས་དེ་ར་སྔ་མའི་གི་དུས་སུ་རུ་ཚོ་མོང་གི་ཁ་གི་ཡོད་པ་ལ་བརྟེན་ནས་དེ་ནི་མོང་མཁར་ཟེར་ནས་དེ་འདྲ་ཞིག་མང་མཁར་ཡོད་མཁར་དེ་འདྲ་རེད་ཟེར་ནས་ཁོང་གིས་དེ་འདྲ་ཞིག་གསུངས་ཡོད་འདུག་བྱས་ཙང་ད་མོང་མཁར་ཟེར་ཡི་ལུང་པ་དེ་དེ་ནས་ལྷ་རྩེ་རྫོང་ཁོངས་མོང་ཕུ་ཤང་གི་ཁོངས་སུ་གཏོགས་པ་ཡོད་པ་དང་། དེའི་གི་ས་གནས་དེའི་གི་དག་ཆ་ཡང་མི་འདྲ་བ་མང་པོ་ཅིག་ཡིག་ཆ་ནང་གསལ་བ་ཡིན་ན་ཡང་མོང་མཁར་ཟེར་མོང་གི་རུ་ཚོ་གི་ཁ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མོང་མཁར་ཟེར་མང་མཁར་གི་མཁར་ཡིན་པ་ཅིག་ད་དེ་འདྲ་ཞིག་གསལ་པོ་འདྲ་པོ་དེ་འདྲ་རེད་གི་འདུག་ཟེར་ཞུ་ཡ་ཡིན། དེ་སྤྱིར་བཏང་མོང་མཁར་ཟེར་བ་དེ་དེ་ནས་ས་ཆ་དེ་རྒྱ་ཆེན་པོ་འདྲ་པོ་ཅིག་དེ་འདྲ་ཡིན་དུས། ད་མོང་མཁར་གྱི་ནང་ནས་ད་ས་ཆ་ག་པ་ལས་འཁྲུངས་པ་རེད་འདྲ་པོ་ཅིག་ཞུས་པ་ཡིན་ན། དེ་ནས་ཚུལ་ཁྲིམས་སེང་གེ་གིས་མཛད་པའི་རྒྱ་བོད་ཀྱི་ཆོས་འབྱུང་ཆེན་མོ་ཟེར་བ་ཅིག་ཡོད་རེད། ད་དེའི་གི་ནང་ལ་ཡུལ་དྲིན་ཆེན་ཆུ་སྡེ་ན་འབྲོག་མི་ཤཱཀྱ་ཡེ་ཤེས་འཁྲུངས་རེད་ཟེར་ནས་ད་དེ་འདྲ་ཞིག་གསུངས་བཞག་འདུག་དེ་ནས་མར་ཆོས་ཀྱི་རྒྱལ་པོ་དང་བླ་མ་དམ་པ་བསོད་ནམས་རྒྱལ་མཚན་གཉིས་ཀྱི་ནང་དུ་ཡང་དེ་ཡུལ་དྲིན་ཆེན་ཆུ་སྡེ་ཟེར་ས་དེ་ར་མོང་མཁར་གྱི་ལུང་པའི་གི་ཁོངས་གཏོགས་ཡུལ་དྲིན་ཆེན་ཆུ་སྡེ་ཟེར་ས་དེ་ལ་འཁྲུངས་རེད་ཟེར་ནས་དེ་འདྲ་ཞིག་གསལ་པོ་འདྲ་པོ་དེ་འདྲ་ཞིག་གསུངས་བཞག་འདུག་དེ་ནས་ཡང་མཁྱེན་བརྩེ་དབང་ཕྱུག་གི་ལམ་འབྲས་ཀྱི་ཁོག་ཕུག་རྣམ་བཤད་ཀྱི་ནང་དུ་མོང་མཁར་ཆུ་སྡེ་ཟེར་ས་དེ་ད་ལྟ་ཆུ་སྡེ་ཟེར་བ་སྔགས་པ་ཡོད་འདུག་སའི་གི་སྔགས་པ་ད་གྲྭ་ཚང་འདྲ་ཡོད་ས་དེའི་གི་ས་ཆ་དེ་རང་ལ་ངོས་ཟིན་གི་རེད་ཟེར་ནས་དེ་འདྲས་ཀྱི་གསུངས་འདུག་དེ་ནས་ཡང་བྱས་ཙང་ཡེ་ཤེས་རྒྱལ་མཚན་གྱིས་འབྲོག་མི་ལོ་ཙཱ་བའི་རྣམ་ཐར་དད་པའི་ཆུ་ཐིགས་ཟེར་བ་ཅིག་ནང་ལྷ་རྩེ་གི་ད་ལྟ་མོང་མཁར་གྱི་ལུང་པའི་ནང་ལ་འབྲོག་ལ་ཞེས་པའི་གྲོང་པ་ཞིག་ནང་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དེ་དེ་འདྲ་ཞིག་འཁྲུངས་རེད་ཟེར་ཁོང་གིས་དེ་འདྲ་གསུངས་ཡོད་པ་འདུག་དེ་བྱས་འོང་དུས་ད་འཁྲུངས་གནས་དེ་ལ་མོང་མཁར་ཡིན་པ་ཚང་མ་གཅིག་མཚུངས་ཡིན་ན་ཡང་མོང་མཁར་གྱི་ནང་ནས་ཡང་ས་ཆ་དེ་ངོས་འཛིན་ཚུལ་དེ་མི་འདྲ་བ་འདྲ་པོ་དེ་འདྲ་ཞིག་ཡོད་བསྡད་པ་འདྲ་ཅིག་དེ་ཚེ་མིང་གི་ཁྱད་པར་འདྲ་པོ་ཐ་དད་པ་འདྲ་ཡོད་བསྡད་ཡ་ཅིག་དེ་འདྲ་རེད་འདུག་ཟེར་ཞུ་ཡ་ཡིན། དེ་ནས་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སྐུ་བལྟམས་པའི་གི་ད་དུས་ཚོད་དེ་ག་འདྲའི་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད་ཟེར་ན། དེ་ནས་བཅོམ་ལྡན་རིག་པའི་རལ་གྲི་གི་བསྟན་པ་རྒྱས་པའི་ཉི་འོད་ཀྱི་ནང་དུ་ཇོ་བོ་རྗེ་དང་རིན་ཆེན་བཟང་པོ་གཉིས་ཀྱི་སྐུ་ཚེའི་སྨད་ཙམ་དུ་དེ་ནས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་བྱོན་པ་རེད་ཟེར་ནས་དེ་འདྲ་ཞིག་བསྟན་པ་རྒྱས་པའི་རྒྱན་ཉི་འོད་ནང་དུ་གསུངས་བསྡད་པ་ཅིག་རེད་འདུག་ཡིན་ན་ཡང་མང་ཐོས་བློ་གྲོས་རྒྱ་མཚོ་གི་གཏན་ཚིགས་གསལ་བའི་ཉིན་བྱེད་དང་ཁོང་གི་གཏན་ཚིགས་གསལ་བའི་ཉིན་བྱེད་ཀྱི་འཁྲུངས་འདས་ལོ་ཚིགས་རེའུ་མིག་དེ་གཉིས་ཀྱི་ནང་དུ་དེ་ནས་ཆུ་སྦྲུལ་ལོ། ཕྱི་ལོ་993ལོ་སྐུ་འཁྲུངས་རེད་ཟེར་ཁོང་གིས་གསལ་པོ་དེ་འདྲ་གསུངས་ཡོད་རེད། དེ་ག་ནང་བཞིན་གྱི་ཚེ་བརྟན་ཞབས་དྲུང་གི་གཏན་ཚིགས་ཀུན་ལས་བཏུས་པ་དང་དེ་ནས་སྐུ་ཞབས་གྲགས་པ་འབྱུང་གནས་དང་རྒྱལ་བ་བློ་བཟང་མཁས་གྲུབ་གཉིས་ཀྱི་གངས་ཅན་མཁས་གྲུབ་རིན་ཆེན་གྱི་མིང་མཛོད། འོ་ད་དེ་ལ་སོགས་པ་ཡིག་ཆ་མང་པོ་ཅིག་གི་ནང་དུ་ད་སྐུ་བལྟམས་པའི་གི་དུས་ཚོད་འདྲ་པོ་དེ་ཚང་མ་མགྲིན་དབྱངས་གཅིག་ཏུ་ད་འདས་སོང་འདྲ་མི་འདྲ་མེད་པའི་གི་ཐོག་ནས་ཆུ་སྦྲུལ་ཕྱི་ལོ་993ལ་སྐུ་འཁྲུངས་ཡིན་པ་མཁྱེན་གྱི་དེ་འདྲ་ཞིག་གསལ་པོ་འདྲ་པོ་རེད་འདུག་དེ་ལས་འདས་སོང་མི་འདྲ་བ་འདྲ་པོ་གང་ཡང་མེད་བསྡད་པ་ཅིག་དེ་འདྲ་རེད་འདུག་དེ་ནས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་མཚན་གྱི་རྣམ་གྲངས་དེ་ད་ག་འདྲ་འདྲ་རེད། མཚན་དེ་ག་འདྲ་རེད་ཟེར་ན། ད་སྤྱིར་བཏང་ཁོང་གི་མཚན་དེ་འབྲོག་མི་ཤཱཀྱ་ཡེ་ཤེས་ཟེར་དེ་འདྲ་ཞིག་ཞུ་གི་ཡོད་རེད། ད་དེའི་གི་སྔོན་ལ་ད་མཚན་དེ་ག་རེ་ཡོད་མེད་དང་དེའི་རྗེས་སུ་ག་འདྲ་བྱུང་མེད་ད་དེ་ཚོ་སྐོར་ལ་བསམ་བློ་གཏོང་འོང་དུས། དེ་ནས་འབྲོག་མི་ཤཱཀྱ་ཡེ་ཤེས་ཟེར་བའི་མཚན་དེ་དེ་ནས་རབ་བྱུང་བསྙེན་རྫོགས་ཞུ་བའི་སྐབས་སུ་གནང་བཞག་པ་ཅིག་རེད་བསྡད་ཡོད་རེད། ད་དེའི་གི་སྔོན་ལ་མཚན་ག་རེ་ཡིན་གསལ་པོ་ཤེས་ཀྱི་མི་འདུག་ད་དེའི་གི་རྗེས་སུ་འབྲོག་མི་ཤཱཀྱ་ཡེ་ཤེས་ཟེར་ད་ཟེར་བ་དེའི་གི་མཚན་གྱི་དེ་དང་། དེ་ནས་དེ་དང་འདྲ་བའི་རྐྱེན་གྱིས་བླ་ཆེན་འབྲོག་མི་ཟེར་བ་དང་འབྲོག་མི་པཎྜི་ཏ་ཟེར་བ་དང་འབྲོག་མི་ལོ་ཙཱ་བ་ཟེར་བ་ལ་སོགས་པ་ད་མཚན་མང་པོ་ཅིག་བེད་སྤྱོད་གནང་བསྡད་པ་ཅིག་རེད་འདུག་དཔེར་ན། དེ་ནས་ཁྲ་རྒན་དབང་ཕྱུག་རྒྱལ་མཚན་གྱིས་མཛད་པའི་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ཟེར་བ་དེའི་ནང་དུ་ད་འབྲོག་མི་ཤཱཀྱ་ཡེ་ཤེས་ལ་སོགས་པ་ཁོང་གི་མཚན་དེ་དེ་ནས་18ཙམ་གྱི་དེ་འདྲ་ཞིག་བེད་སྤྱོད་གནང་བཞག་ཡ་ཅིག་རེད་འདུག་དེ་ནས་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་ལམ་འབྲས་བླ་མ་ཚལ་པའི་གི་ལོ་རྒྱུས་ཀྱི་ནང་དུ་ཡང་འབྲོག་མི་ཤཱཀྱ་ཡེ་ཤེས་དང་བླ་ཆེན་འབྲོག་མི་ལ་སོགས་པ་འབྲོག་མི་ལོ་ཙཱ་བ་ལ་སོགས་པ་ད་ཁོང་གི་ཡང་མཚན་གནས་དེ་འདྲ་མི་འདྲ་11ཙམ་གྱི་ད་མཚན་དེ་འདྲ་པོ་ཟེར་དགོས་ར་དེ་འདྲ་ཞིག་བེད་སྤྱོད་གནང་འདུག་དེ་ནས་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་ནང་དུ་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བའི་ནང་དུ་ཡང་མཚན་གྱི་ འབྲོག་མི་ཤཱཀྱ་ཡེ་ཤེས་དང་དེ་འབྲོག་མི་ལོ་ཙཱ་བ་ལ་སོགས་པ་ད་གང་ལྟར་ཁོང་གི་མཚན་འདྲ་མི་འདྲ་10་ཙམ་གྱི་དེ་འདྲའི་བེད་སྤྱད་གནང་འདུག་བྱས་ཙང་ད་འབྲོག་མི་ལོ་ཙཱ་བ་གི་མཚན་གྱི་རྣམ་གྲངས་འདྲ་ཡིན་ན་ཡང་ད་ཡི་དུ་མ་ཟེར་དགོས་ན་འདྲ་ཆུ་གཏེར་གྱི་མཚན་དེ་འདྲ་མང་པོ་ཅིག་བླ་ཆེན་གཞན་དང་མི་འདྲ་བ་དམིགས་བསལ་འདྲ་བོ་ཡོད་བསྡད་པ་མཁྱེན་གྱི་འདུག་དེ་ནི་ཁོང་རྣམ་པ་གི་རྣམ་ཐར་ལོ་རྒྱུས་བྲིས་པ་གཅིག་གི་ནང་དུ་ཡང་ད་མཚན་གནས་འདྲ་པོ་འདྲ་མི་འདྲ་མང་པོ་ཅིག་བེད་སྤྱད་གནང་བསྡད་འདྲ་པོ་དམིགས་བསལ་འདྲ་པོ་དེ་འདྲ་རེད་འདུག་ད་རྩ་བའི་ས་བཅད་གཉིས་པ་ཤཱཀྱ་ཡེ་ཤེས་ཀྱི་མཚན་བཏགས་པའི་དགོས་པ་དང་རྒྱབ་ལྗོངས་ཟེར་བ་དེའི་སྐོར་ལས་ཅུང་ཟད་ཞུ་གི་ཡིན། སྤྱིར་བཏང་ད་མིང་བཏགས་པ་དེ་ལ་མདོ་ལང་ཀར་གཤེགས་པའི་ནང་དུ་མིང་དུ་གདམས་པ་མ་མཛད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་རྨོངས་པ་སེལ་ཞིང་མགོན་པོ་མིང་དུ་བཏགས་པ་མཛད་ཅིང་ད་འཇིག་རྟེན་འདི་གི་ཤེས་བྱའི་གི་རྣམ་གྲངས་ཐ་དད་པ་མང་པོ་ཅིག་ཡོད་པ་ཡིན་དུས་ད་དེའི་གི་ངོ་བོ་མཚོན་བྱེད་ལ་དེ་མིང་འདོགས་རྒྱུ་དང་བརྗེ་རུ་ལ་སོགས་པ་ད་མིང་མང་པོ་ཅིག་བཏགས་དགོས་པ་དང་བཏགས་སྲོལ་ཡོད་བསྡད་པ་ཅིག་དེ་འདྲ་རེད་བསྡད་ཡོད་རེད། ད་འདི་འབྲོག་མི་ཤཱཀྱ་ཡེ་ཤེས་ཀྱི་མཚན་འདི་ཡིན་ན་ད་ཡི་ཁོང་གི་མཚན་བཏགས་ཡ་དེ་ང་རང་ཚོ་དམ་ཆོས་འདུལ་བའི་གི་ལུགས་གཞི་བཞག་བྱས་ནས་རབ་བྱུང་བསྙེན་རྫོགས་གནང་པའི་སྐབས་སུ་མཚན་གསོལ་བཞག་པ་དེ་འདྲ་རེད་འདུག་དེ་འདྲ་ཡིན་པ་དེ་ཡང་མར་ཆོས་ཀྱི་རྒྱལ་པོ་གི་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ནང་དུ་ད་ཁོང་གི་མཚན་དེ་མཁན་སློབ་གཉིས་ཀྱི་མཚན་ལས་བྲལ་ནས་དེ་འདྲ་ཞིག་བཏགས་པ་རེད་ཟེར་དེ་འདྲ་གསུངས་ཡོད་རེད། མཁན་པོ་དང་སློབ་དཔོན་གཉིས་ཀྱི་མཚན་ནས་བྲལ་ནས་བཏགས་པ་རེད་ཟེར་རབ་བྱུང་བསྙེན་རྫོགས་སྐབས་སུ། དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བའི་གི་ནང་དུ་མཁན་སློབ་གཉིས་ཀྱི་མཚན་ལས་དྲངས་ཏེ་འབྲོག་མི་ཤཱཀྱ་ཡེ་ཤེས་ཟེར་དེ་འདྲ་ཞིག་བཏགས་པ་རེད་དེ་འདྲ་གསུངས་འདུག་ད་དེའི་གི་མཚན་དེ་གྲྭ་ཚང་འདྲ་པོ་དེ་དེ་ནས་ག་འདྲ་རེད་འདུག་ཟེར་ན་མཁན་པོ་རྒྱ་ཤཱཀྱ་གཞོན་ནུ་གི་མཚན་ལས་དྲངས་ནས་ཤཱཀྱ་ཞེས་བཏགས་པ་དང་སློབ་དཔོན་སྲས་ཡེ་ཤེས་བརྩོན་འགྲུས་ཀྱི་མཚན་ལས་དྲངས་ནས་དེ་ནས་ཡེ་ཤེས་ཟེར་ནས་ད་ཤཱཀྱ་ཡེ་ཤེས་ཟེར་དེ་འདྲ་ཞིག་མཚན་བཏགས་པ་ཅིག་རེད་འདུག་དེ་ནས་དེའི་གི་གོང་ལས་འབྲོག་མི་ཟེར་མང་ཆེ་ཤོས་ལས་འབྲོག་མི་ཤཱཀྱ་ཡེ་ཤེས་ཟེར་བེད་སྤྱོད་བྱེད་ཀྱི་རེད། འབྲོག་མི་ཟེར་བ་དེ་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་གིས་ཁོག་དབུབ་ཀྱི་རྣམ་བཤད་ནང་དུ་ག་རེ་གསུངས་འདུག་ཟེར་ན། དེ་ནས་ཁོང་གི་རིགས་དེ། རྒྱལ་པོ་གི་རིགས་འབྲོག་ཞེས་བྱ་བའི་རིགས་ཀྱིས་སུ་ཁོ་འཁྲུངས་པ་ལ་བརྟེན་ནས་དེ་ལ་འབྲོག་མི་ཟེར་བཏགས་ཀྱི་རེད་དེ་འདྲ་གསུངས་འདུག་བྱས་ཙང་དེ་བྱེད་དུས་འབྲོག་མི་ཟེར་བ་དེ་ཁོང་གི་རིགས་ཀྱི་མིང་ཡིན་པ་དང་ཤཱཀྱ་ཡེ་ཤེས་ཟེར་བ་དེ་རབ་བྱུང་བསྙེན་རྫོགས་ཞུ་བའི་སྐབས་སུ་དེ་འདྲ་ཞིག་མཚན་བཏགས་ཡོད་པ་ཅིག་དེ་འདྲ་རེད་འདུག་ད་རྩ་བའི་ས་བཅད་གསུམ་པ་རིགས་རུས་གང་ཡིན་དང་། གསན་བསམ་མཛད་དེ་རབ་ཏུ་བྱུང་ཚུལ་ཟེར་བ་དེ་ཞུ་གི་ཡིན། ད་དེ་ལ་ཡང་དེ་ནས་ནང་གསེས་ཁ་ཤས་ཤིག་ཞུ་དགོས་ཡ་འདྲ་པོ་དེ་འདྲ་རེད་འདུག་ད་དང་པོ་དེ་འབྲོག་མི་ལོ་ཙཱ་བའི་གི་རིགས་རུས་གང་ཡིན་དེའི་སྐོར་ལ་ཞུས་པ་ཡིན་ན། མར་ཆོས་ཀྱི་རྒྱལ་པོ་གི་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ག་རེ་གསུངས་ཡ་རེད་ཟེར་ན། འབྲོག་མི་ལོ་ཙཱ་བའི་གི་གདུང་དེ་དེ་ནས། གདུང་གི་རིགས་རུས་དེ་འབྲོག་ཟེར་བ་ཅན་ལ་དེ་འདྲ་ཞིག་བཤད་པ་རེད། དེ་ཁོང་གི་རུས་དེ་འབྲོག་ཟེར་བ་དེ་ཆགས་བསྡད་ཡོད་རེད་དེ་འདྲ་གསུངས་འདུག་དེ་ནས་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བ་དང་། དེ་ནས་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་ལམ་འབྲས་བླ་མ་ཚལ་པའི་ལོ་རྒྱུས། དེ་ནས་མཚུར་རིན་སེང་གེ་གི་རྒྱ་བོད་ཀྱི་ཆོས་འབྱུང་རིན་པོ་ཆེ། ད་དེ་རྣམས་ཚང་མ་གི་ནང་དུ། ཤཱཀྱ་ཡེ་ཤེས་ཀྱི་གདུང་དེ་འབྲོག་ཟེར་བ་ཡིན་པ། དེ་ཡང་ཁོང་གི་དེ་ནི་རིགས་ཀྱི་དང་རུས་ཀྱི་མིང་ཡིན་པ་ཅན་གྱི་ད་དེ་འདྲ་ཞིག་གསུངས་ཡོད་འདུག་དེ་འདྲ་ཡིན་པ་ཡིན་དུས་འབྲོག་མི་ལོ་ཙཱ་བའི་གི་ད་འབྲོག་ཟེར་བ་དེ་ཁོང་གི་གདུང་གི་རུས་ཟེར་ན་འདྲ་ད་རིགས་ཀྱི་མིང་གི་དེ་འདྲ་ཞིག་ཡིན་པ་ཅིག་དེ་འདྲ་ཞིག་གསལ་པོ་རེད་འདུག་ཡིན་ན་ཡང་ད་འབྲོག་ཟེར་བ་དེ་བོད་ཀྱི་ད་རུས་ཆེན་ག་རེ་གི་ཁོངས་སུ་གཏོགས་ཀྱི་ཡོད་མེད་དང་ད་རུས་དེ་ག་འདྲ་བྱས་ནས་འགྱུར་འོང་མེད་ད་དེའི་སྐོར་ལས་དེ་སྔོན་གསལ་པོ་འདྲ་པོ་དེ་འདྲ་བྱུང་མ་སོང་། དེ་ང་རང་གིས་ད་དུང་འབྲོག་མི་ལོ་ཙཱ་བའི་སྐོར་ལས་མུ་མཐུད་ལས་ཉམས་ཞིབ་བྱེད་ཡ་ཡིན་དུས་དེ་ནི་རྗེས་མ་ད་དེའི་སྐོར་ལས་གསལ་པོ་འདྲ་པོ་རག་ཡ་གི་རེ་བ་དང་ད་ང་རང་གིས་འབད་བརྩོན་འདྲ་པོ་དེ་འདྲ་བྱེད་བསྡད་ཀྱི་ཡོད། དེ་ནས་འབྲོག་མི་ལོ་ཙཱ་བ་སྐུ་ན་གཞོན་དུས་སྐབས་དུ་ད་ཁོང་གི་གསན་བསམ་འདྲ་པོ་དེ་ག་འདྲས་མཛད་ཡས་རེད་ཟེར་ན། ད་དེའི་སྐོར་ལ་ཡང་མར་ཆོས་ཀྱི་རྒྱལ་པོ་གི་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ག་རེ་གསུངས་འདུག་ཟེར་ན། དེ་ནས་འབྲོག་མི་ལོ་ཙཱ་བ་དེ་དགུང་ལོ་ཆུང་ངུའི་སྐབས་སུ་བཤད་པ་དང་དེ་གདུང་སེམས་ཆེན་པོ་དེ་འདྲ་ཡས་རེད་ཟེར་ཁོང་གིས་དེ་འདྲ་གསུངས་ཡོད་འདུག་ད་དེ་ལ་བརྟེན་ནས། བསམ་མནོ་བཏང་པ་ཡིན་ན། ད་འབྲོག་མི་ལོ་ཙཱ་བ་དེ་ཆུང་དུས་སྐབས་སུ་ནས་དེ་ནས་རྣམ་དཔྱོད་རིག་པ་ཆེན་པོ་ཡོད་པ་དང་། དེ་ནས་སློབ་སྦྱོང་ལ་སོགས་པ་དེ་རྣམས་སྡུག་རུས་བྱས་ནས་འབད་བརྩོན་ཆེན་པོ་ཡོད་པ་ཅིག་དེ་འདྲ་ཞིག་ཧ་གོ་གི་འདུག་དེ་ནས་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བའི་ནང་དུ། ད་ཁོང་རབ་བྱུང་ཞུ་ཚར་ཡི་གི་རྗེས་སུ་དེ་ནས་གསན་སྦྱོང་ལ་སོགས་པ་དེ་རྣམས་མཛད་རེད་ཟེར་ནས། ད་རབ་བྱུང་ཞུ་ཚར་ཡི་གི་རྗེས་སུ་ད་སློབ་གཉེར་དེ་འདྲ་བྱས་པ་ཅིག་གསལ་གྱི་འདུག་དེ་ནས་དེའི་རྗེས་སུ་ད་ཕྱིས་སུ་བརྩམས་པའི་གི་སྐུ་ཞབས་གྲགས་པ་འབྱུང་གནས་དང་རྒྱལ་བ་བློ་བཟང་མཁས་གྲུབ་གཉིས་ཀྱི་གངས་ཅན་མཁས་གྲུབ་རིམ་བྱོན་གྱི་མིང་མཛོད་ཟེར་བ་དེའི་ནང་དུ། ད་འབྲོག་མི་ལོ་ཙཱ་བ་དེ་དགུང་ལོ་ཆུང་ངུའི་སྐབས་སུ་ཡི་གེ་འབྲི་ཀློག་ལ་སོགས་པ་དེ་ཚོ་ལེགས་པར་སྦྱངས་རེད་ཟེར་ནས་དེ་འདྲ་གསུངས་འདུག་དེ་ནས་བོད་ཀྱི་སྒྲ་སྒྱུར་ལོ་རྒྱུས་དང་ལོ་ཙཱ་བ་རིམ་བྱོན་གྱི་མཛད་རྣམ་གསལ་བའི་མེ་ལོང་ཟེར་བ་དེའི་གི་ནང་དུ། ད་ཆུང་དུས་ནས་འབྲི་ཀློག་ལ་སོགས་པ་ལེགས་པར་སྦྱངས་པ་མ་ཟད། ད་འདུལ་བའི་ཆོས་འབྱུང་ལ་སོགས་པ་དེ་རྣམས་ཡང་ཐོས་བསམ་ལེགས་པར་བྱས་རེད་ཟེར། གང་ལྟར་ཡང་རྒྱ་གར་དུ་མ་བྱོན་ཡི་སྔ་རོལ་དུ་འབྲོག་མི་ལོ་ཙཱ་གིས་བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་གསན་བསམ་རྒྱ་ཆེན་པོ་གནང་ཡོད་པ་ཅིག་དེ་འདྲ་ཞིག་ཡིག་ཆ་དེ་ཚོ་ལ་བརྟེན་ནས་ཧ་གོ་ཐུབ་པ་ཅིག་རེད་འདུག་དེ་ནས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དེ་ཉིད་རབ་བྱུང་བསྙེན་རྫོགས་ཀྱི་ད་སྡོམ་པ་ཞུས་རེད། རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཚུལ་དེ་ད་ག་འདྲའི་འདྲ་པོ་རེད་ཟེར་ན། རྒྱལ་མཚན་གྲགས་པ་རྒྱལ་མཚན་གྱིས་བླ་མ་བརྒྱུད་པ་བོད་ཀྱི་ལོ་རྒྱུས་དེ་ད་འབྲོག་མི་ལོ་ཙཱ་བའི་གི་ལོ་རྒྱུས་གསལ་བའི་གི་ཡིག་ཆ་སྔ་ཤོས་འདྲ་པོ་རྙིང་ཤོས་འདྲ་པོ་ཆགས་བསྡད་རེད། ད་དེའི་ནང་དུ་ག་རེ་གསུངས་འདུག་ཟེར་ན། ཆོས་འཁོར་དྲན་པ་རྒྱན་དུ་རྒྱ་ཤཱཀྱ་གཞོན་ནུ་དང་སྲས་ཡེ་ཤེས་བརྩོན་འགྲུས་གཉིས་ཀྱིས་མཁན་སློབ་མཛད་ནས། ད་འབྲོག་མི་ལོ་ཙཱ་བ་དེ་རབ་ཏུ་བྱུང་རེད་ཟེར་དེ་འདྲའི་གསལ་ཡོད་རེད། ད་དེ་ཙམ་མ་ཡིན་པར་དམར་ཆོས་ཀྱི་རྒྱལ་པོས་མཛད་པའི་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ཡང་། དེ་ནས་སེ་ཡི་མཁན་པོ་མཛད། རྒྱ་ཡི་གི་སློབ་དཔོན་མཛད་ནས། དེ་སྟག་ལུང་གཞོན་ནུ་བརྩོན་འགྲུས་དང་འབྲོག་མི་ཤཱཀྱ་ཡེ་ཤེས་གཉིས་རབ་ཏུ་བྱུང་རེད་ཟེར་དེ་འདྲ་ཞིག་གསལ་པོ་དེ་འདྲ་ཞིག་གསལ་བསྡད་འདུག་དེ་དེ་ལས་ཀྱང་གསལ་བ་ཅིག་ཆ་རྒན་དབང་ཕྱུག་རྒྱལ་མཚན་གྱིས་མཛད་པའི་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ། ད་དེའི་ནང་ལ་ཁོང་རབ་བྱུང་བསྙེན་རྫོགས་ཞུ་སྲོལ་འདྲ་པོ་དེ་གསལ་པོ་རེད་འདུག་སྐབས་དེ་དུས་དེ་ནས་གཙང་གི་ལྷ་བཙན་མཆེད་གསུམ་གྱིས་ད་གཙང་ཁུལ་ལ་དབང་བསྒྱུར་བྱས་བསྡད་པའི་སྐབས་འཁེལ་བསྡད་རེད། ད་དེའི་སྐབས་སུ་ད་ཉང་སྨད་རྒྱལ་ཁོངས་དུ་ལོ་སྟོན་རྡོ་རྗེ་དབང་ཕྱུག་ཟེར་ཁོང་བཞུགས་བསྡད་པའི་སྐབས་རེད་འདུག་ཁོང་ལས་ད་གཙང་གྲམ་པ་ལྗོངས་ཀྱི་གཙུག་ལག་ཁང་ལ་དེ་ནས་ཆོས་འཆད་ཉན་བྱེད་མཁན་དང་། དེ་ནས་སློབ་དཔོན་དེ་འདྲ་ཞིག་བླ་མ་དེ་འདྲ་ཞིག་གཏོང་དགོས་འདུག་ཟེར་ཡ་དེ་འདྲ་ཞིག་ཞུ་འོང་དུས། ལོ་སྟོན་རྡོ་རྗེ་དབང་ཕྱུག་གིས་ད་ཁོང་རང་གི་སློབ་མ་དེ་ནས་ཤཱཀྱ་གཞོན་ནུ་དང་སྲས་ཡེ་ཤེས་བརྩོན་འགྲུས། ཉང་རྡོ་རྗེ་རྒྱལ་མཚན། ད་དེ་ལ་སོགས་པ་དགེ་ཚུལ་སློང་དགེ་བསྙེན་བཅས་མི་10ཅིག་དེ་འདྲ་ཞིག་གཙང་གྲམ་པ་ལྗོངས་དུ་དེ་འདྲ་ཞིག་བཏང་ནས། དེ་ནས་དེའི་གི་སྐུ་མདུན་ནས་འབྲོག་མི་ཤཱཀྱ་ཡེ་ཤེས་དང་སྟག་ལུང་གཞོན་ནུ་བརྩོན་འགྲུས། ལེགས་ཡེ་ཤེས་བརྩོན་འགྲུས་ཟེར་བ་ཁོང་རྣམ་པ་གསུམ་གྱིས་རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་དེ་འདྲ་ཞུས་རེད་འདུག་དེ་ཞུ་འོང་བའི་སྐབས་སུ་ད་འབྲོག་མི་ཤཱཀྱ་ཡེ་ཤེས་ཀྱི་སྡོམ་པ་ཞུ་ས་དེ་མཁན་པོ་དང་མཁན་པོ་རྒྱ་ཤཱཀྱ་གཞོན་ནུ་གིས་བྱས། སློབ་དཔོན་དེ་སྲས་ཡེ་ཤེས་བརྩོན་འགྲུས་ཀྱིས་བྱས། དེ་ཉང་རྡོ་རྗེ་རྒྱལ་མཚན་གྱིས་གསུང་དེ་བསྟན་པ་མཛད་དེ། ད་དེ་འདྲ་བྱས་ནས་ཁོང་རྣམ་པ་སློབ་དཔོན་དཔོན་གཡོག་བདུན་གྱིས་10གི་མདུན་ནས་དེ་དགེ་ཚུལ་སློང་དེ་འདྲ་ཞིག་ཞུས་ནས་རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་དེ་འདྲ་ཞིག་ཞུས་པ་ཅིག་དེ་འདྲ་རེད་འདུག་ད་དེའི་སྐོར་ལ་ཡང་དོགས་གཅོད་འདྲ་ཅིག་དགོས་ཡ་འདྲ་པོ་ཅིག་བྱུང་འདུག་གང་ཡིན་ཟེར་ན། སྐུ་ཞབས་གྲགས་པ་འབྱུང་གནས་དང་རྒྱལ་བ་བློ་བཟང་མཁས་གྲུབ་གཉིས་ཀྱིས་གངས་ཅན་མཁས་གྲུབ་རིམ་བྱོན་གྱི་མིང་མཛོད་ཟེར་བ་དེ་དང་། དེ་ནས་དབང་འདུས་ཚེ་རིང་དང་འཕྲིན་ལས་རྒྱ་མཚོ་དེ་གཉིས་ཀྱིས་བརྩམས་པའི་བོད་ཀྱི་སྒྲ་སྒྱུར་ལོ་རྒྱུས་དང་ལོ་ཙཱ་བ་རིམ་བྱོན་གྱི་མཛད་རྣམ་གསལ་བའི་མེ་ལོང་ཟེར་བ། ད་དེ་གཉིས་ཀྱི་ནང་དུ་ག་རེ་གསུངས་འདུག་ཟེར་ན། ལོ་སྟོན་རྡོ་རྗེ་དབང་ཕྱུག་དང་རྒྱ་ཤཱཀྱ་གཞོན་ནུ། སྲས་ཡེ་ཤེས་བརྩོན་འགྲུས། ཉང་རྡོ་རྗེ་རྒྱལ་མཚན་དེ་བཞི་གི་མདུན་ནས་དེ་འབྲོག་མི་ལོ་ཙཱ་བ་ཞིག་རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་ཞུས་རེད་ཟེར་བ་ཅིག་དེ་འདྲ་གསུངས་ཡོང་དུས། ད་དེ་ཏག་ཏག་འདྲ་པོ་ཅིག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན། ལོ་སྟོན་རྡོ་རྗེ་དབང་ཕྱུག་དེ་ཁོང་རྣམ་པ་ད་ཡི་མི་10དེ་མར་གཏོང་མཁན་དེ་ཆགས་བསྡད་ཡོད་ནི་མེད། གཏོང་སྲིད་ཀྱི་གྲས་སུ་ཁོང་ཡོད་ས་མ་རེད། ཡིག་ཆ་གཞན་མ་དེ་ཚོ་ལ་བལྟ་འོང་དུས། དེ་བྱེད་དུས་ད་ཁོང་རྣམ་པ་གི་ཡིག་ཆ་དེའི་ནང་དུ་དེ་ཚེ་རབ་བྱུང་བསྙེན་རྫོགས་ཞུ་སའི་གི་བླ་མ་དེ་ལོ་སྟོན་རྡོ་རྗེ་དབང་ཕྱུག་རེད་ཟེར་བ་དེ་དེ་ཚེ་མ་འགྲིག་པ་འདྲ་པོ་ཅིག་དེ་འདྲ་རེད་འདུག་ཟེར་ཞུ་ཡ་ཡིན། ད་རྩ་བའི་ས་བཅད་བཞི་པ་འབྲོག་མིའི་གསུང་དབྱངས་དང་རིག་གསར་གྱི་སྐོར་ཟེར་བ་དེ་ད་ ཞུ་ཡ་ཡིན། ད་སྤྱིར་བཏང་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དེ་ང་གི་ས་བཅད་གསུམ་པ་དེའི་ནང་ནས་རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཚུལ་གྱི་དེ་འདྲ་གསུངས་ནས། དེ་ནས་རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཚུལ་སྐོར་ལ་དེ་འདྲ་བཤད་གོང་དུ་ཞུས་པ་རེད། ད་འདི་རྩ་བའི་ས་བཅད་བཞི་པ་ནང་དུ་འབྲོག་མི་ལོ་ཙཱ་བ་གི་གསང་ཡུམ་བཞེས་ནས་རིགས་སྲས་འཁྲུངས་པའི་གི་སྐོར་ལ་དེ་འདྲ་ཞིག་ཞུ་གི་ཡིན། ད་དེའི་སྐོར་དེ་ཡིག་ཆ་ག་རེ་ནང་གསལ་ཡོད་རེད་ཟེར་ན། ཆ་རྒན་དབང་ཕྱུག་རྒྱལ་མཚན་གྱིས་མཛད་པའི་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ། ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་དེ་ནས་གསང་ཡུམ་དེ་འདྲ་ཞིག་བཞེས་པ་ཅིག་གསལ་ཡོད་རེད། ད་ཁོང་གི་གསང་ཡུམ་དེ་དེ་ནས་ལྷ་ཆེན་པོ་དཔལ་ལྡན་གྱི་སྲས་མོ། དེ་ནས་མཛེས་ལྡན་བའི་ཕྱག་ཟེར་བ་དེ། དེ་ནས་འབྲོག་མི་ལོ་ཙཱ་བ་གི་གསང་ཡུམ་བཞེས་པ་ཅིག་དེ་འདྲ་ཞིག་ཆགས་བསྡད་འདུག་ད་ལྷ་ཆེན་པོ་དཔལ་ལྡན་ཟེར་ཡ་དེ་སྤྱིར་བཏང་ད་ཡབ་བཙན་པོ་ཁྲི་བཀྲ་ཤིས་བརྩེགས་པ་དང་ཡུམ་ལྕང་རོ་བཟའ་འགན་པ་གཉིས་ལ་སྲས་དཔལ་ལྡན་དང་བལ་ལྡན་སྐྱིད་ལྡན་ཟེར། ད་འདི་ལ་སྨད་ཀྱི་སྡེ་གསུམ་ཟེར་ལོ་རྒྱུས་ནང་ནས་དེ་འདྲ་ཞིག་ཞུ་གི་རེད། དེ་ཞིག་ཡོང་དུས་དེའི་ནང་ནས་སྲས་དཔལ་ལྡན་ཟེར་བ་དེའི་གི་སྲས་མོ་མཛེས་ལྡན་བའི་ཕྱག་ཟེར་མི་དེ་རེད། དེ་རེད། མཛེས་ལྡན་བའི་ཕྱག་ཟེར་བ་དེ་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ལ་དེ་ནས་དེ་འདྲ་ཞིག་ཕུལ་ནས་གསང་ཡུམ་དེ་འདྲ་ཞིག་ཕུལ་ཡ་ཅིག་དེ་འདྲ་ཞིག་གསལ་བསྡད་ཀྱི་འདུག་དེ་འདྲ་ཞིག་ཕུལ་ནས་ཁོང་གིས་བཞེས་པ་ཅིག་དེ་འདྲ་ཞིག་གསལ་ཡ་རེད། དེ་ནས་མཁྱེན་བརྩེ་དབང་ཕྱུག་གིས་མཛད་པའི་ཁོག་དབུབ་ཀྱི་རྣམ་བཤད། ལམ་འབྲས་ཁོག་དབུབ་རྣམ་བཤད་དེའི་ནང་དུ་ཡང་ག་རེ་གསལ་ཡ་རེད་ཟེར་ན། ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ལ་གསང་ཡུམ་ཕུལ་ཡ་དེ་ག་འདྲ་ཞིག་ཕུལ་རེད་ཟེར་ན། ལྷན་ཅིག་སྐྱེས་པའི་ཡེ་ཤེས་སྒྲུབ་པའི་གི་རྟེན་སུ་ཕུལ་རེད་ཟེར་ནས། ད་གསང་སྔགས་ཀྱི་འགྲོ་ལྟར་དུ་བྱས་ནས་དེ་འདྲ་ཞིག་ཕུལ་རྒྱུ་ཡ་ཅན་གྱི་དེ། ལྷ་གཅིག་མཛེས་ལྡན་གཅིག་པུ་མ་ཡིན་པ་ཁོང་གི་མིང་པོ། དེ་ནས་ལྷ་བཙན་ཀཱ་ལི་ཟེར་བ་དེ་ཡང་ད་ཉེ་གནས་ཀྱི་ཚུལ་དུ་དེ་འདྲ་ཞིག་ཕུལ་ནས། ད་མིང་སྲིང་གཉིས་ཀྱིས་དེ་འདྲ་ཞིག་ཕུལ་རེད། ད་ཕུལ་མཁན་དེ་སུ་གིས་ཕུལ་རེད། ག་འདྲ་ཞིག་ཕུལ་རེད་ཟེར་ན། ཡང་ཆ་རྒན་དབང་ཕྱུག་རྒྱལ་མཚན་གྱིས་མཛད་པའི་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ནང་དུ། ད་ལྷ་གཅིག་མཛེས་ལྡན་བའི་ཕྱག་གི་ཡབ་ཡུམ་གཉིས་ཀྱིས་དེ་ནས་རྫོང་བ་དང་བཅས་ཏེ་བླ་མ་ལ་ཕུལ་རེད། དེ་ནས་དེ་ཙམ་མ་ཡིན་པར་མིང་པོ་ཡང་ད་མིང་པོ་ལྷ་བཙན་ཀཱ་ལི་ཟེར་མི་དེ་ཆགས་ཡོད་རེད། དེ་ཡང་སློབ་གཉེར་གྱི་ཆེད་དུ་དེ་འདྲ་ཞིག་བཏང་གནང་རེད། ཁོང་རྣམ་པ་གཉེན་སྲིང་གཉིས་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སྐུ་མདུན་ལ་དེ་འདྲ་ཞིག་ཕུལ་བ་རེད་ཟེར་དེ་འདྲ་གསལ་བསྡད་ཀྱི་འདུག་དེ་བཞིན་འོང་བའི་སྐབས་སུ་ད། ལྷ་གཅིག་མཛེས་ལྡན་བའི་ཕྱག་དེ་མུ་མཐུད་ནས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་གསང་ཡུམ་བྱས་ནས་དེ་འདྲ་ཞིག་བཞུགས་པ་རེད། ཡིན་ན་ཡང་དེ་ལྷ་བཙན་ཀཱ་ལི་ཟེར་ཡ་དེ་ད་ཆོས་སྐོར་མང་པོ་ཅིག་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སྐུ་མདུན་ནས་དེ་འདྲ་ཞིག་ཞུས་འདུག་དེ་ཡིན་ན་ཡང་སྐུ་ཚེ་ཡུན་རིང་པོ་མ་ཟིན་ནས་ད་མཛད་པ་འཕྲིན་ལས་འགྲོ་དོན་ལ་སོགས་པ་རྒྱ་ཆེན་པོ་དེ་ཙམ་མ་བྱུང་བ་དེ་གཞོན་ནུ་གི་དུས་སུ་སྐུ་གཤེགས་པ་དེ་འདྲ་རེད་འདུག་དེ་ནས་ལྷ་གཅིག་མཛེས་ལྡན་ཡང་ཆོག་དེ་ད་འབྲོག་མི་ལོ་ཙཱ་བ་ཡི་གསང་ཡུམ་བཞེས་ཏེ་རྒྱ་གར་ལ་ཁྲིད་ནས། དེ་རྒྱ་གར་ནས་གྲུབ་ཆེན་དཔའ་བོ་རྡོ་རྗེ་ལ་ཡང་དབང་རྟེན་དུ་ཕུལ་ཚུལ་གྱིས་དེ་འདྲ་ཞིག་གསལ་བསྡད་ཀྱི་འདུག་ད་དེ་ཡང་ཆ་རྒན་དབང་ཕྱུག་རྒྱལ་མཚན་གྱིས་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ནང་དུ་གསལ་བསྡད་པ་ཅིག་རེད་བསྡད་ཡོད་རེད། ད་དེའི་ནང་དུ་ག་རེ་གསལ་ཡོད་རེད་ཟེར་ན། ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་རྒྱ་གར་ལ་ཕེབས་བྱས་ནས་དེ་རྒྱ་གར་ལ། སློབ་དཔོན་དཔའ་བོ་རྡོ་རྗེ་དེ་ད་རྒྱལ་པོ་ཙ་ན་ཀ་ཟེར་དེའི་མཁར་དུ་བཞུགས་བསྡད་སྐབས་སུ་མཇལ། དེ་མཇལ་ནས་དེ་ནས་བླ་མ་མཇལ་ཡས་ཀྱི་རྟེན་དུ་ད་ཡི་དེ་ཕུལ་རེད། ལྷ་གཅིག་མཛེས་ལྡན་བའི་ཕྱག་དེ་བླ་མ་ལ་དེ་འདྲ་ཞིག་ཕུལ་རེད་ཟེར་དེ་འདྲ་གསུངས་འདུག་དེ་ནས་མཁྱེན་བརྩེ་དབང་ཕྱུག་གི་ཁོག་དབུབ་རྣམ་བཤད་དེའི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དང་ད་མཛེས་ལྡན་བའི་ཕྱག་གཉིས་པོ་དེ་རྒྱ་གར་དུ་བྱོན། དེ་ནས་རྒྱལ་པོ་ཙ་ན་ཀའི་ཕོ་བྲང་དུ་སློབ་དཔོན་དཔའ་བོ་རྡོ་རྗེ་མཇལ་ནས་དེ་འདྲ་ཞིག་ལྷ་གཅིག་མཛེས་ལྡན་བའི་ཕྱག་དེ་ཀྱེ་རྡོ་རྗེ་དབང་ཞུ་ཡི་གི་དབང་རྟེན་དུ་བྱས་ནས་དེ་འདྲ་ཞིག་ཕུལ་རེད། ད་དེ་འདྲ་ཞིག་ཕུལ་བ་ལ་བརྟེན་ནས་དེ་ནས་སློབ་དཔོན་དཔའ་བོ་རྡོ་རྗེ་མདུན་ནས་ད་ཀྱེ་རྡོར་གྱི་དབང་ལ་སོགས་པ་ད་གསང་སྔགས་ཀྱི་ཆོས་མང་པོ་ཞུས་རེད་ཟེར་དེ་འདྲ་ཞིག་གསལ་བསྡད་ཀྱི་འདུག་དེ་ཡིན་སྐབས་སུ་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་གསང་ཡུམ་ལྷ་ལྕམ་མཛེས་ལྡན་བའི་ཕྱག་དེ་ད་ཁོང་རང་གི་གསང་ཡུམ་བཞེས་པ་མ་ཟད་ད་སློབ་དཔོན་དཔའ་བོ་རྡོ་རྗེ་ལ་ཕུལ་བསྡད་ཡ་འདྲ་པོ་ཅིག་དེ་འདྲ་གསལ་བསྡད་འདུག་སྤྱིར་བཏང་སློབ་དཔོན་དཔའ་བོ་རྡོ་རྗེ་དེ་ཡིག་ཆ་ནང་དུ་དགེ་སློང་དཔའ་བོ་རྡོ་རྗེ་ཟེར་ནས་དེ་འདྲ་ཞིག་གསལ་བསྡད་ཀྱི་འདུག་ཡིན་ན་ཡང་ད་ཡིག་ཆ་འདི་སོགས་ཀྱི་ནང་དུ་དེ་འདྲ་ཞིག་དབང་རྟེན་བྱས་ནས་ཡར་ཕུལ་རེད་ཟེར་ནས་དེ་འདྲ་ཞིག་གསལ་བསྡད་ཡོད་རེད། ད་དེའི་གི་རྗེས་སུ་དེ་སློབ་དཔོན་དཔའ་བོ་རྡོ་རྗེ་གིས་འབྲོག་མི་ལོ་ཙཱ་བ་ལ་ ལྷ་ལྕམ་མཛེས་ལྡན་བས་ཆོག་དེ་མ་གནང་བྱས་ནས། ད་ཁྱེད་རང་འདི་ཁྲིད་ནས་བལ་ལ་ཕར་སོང་ནས་བལ་ནས་བཤད་སྒྲུབ་སྤེལ་མ་གྱིས་ཟེར་ནས་ཡང་བསྐྱར་ཕྱིར་འབྲོག་མི་ལོ་ཙཱ་བ་ལ་གནང་ཡག་གི་ད་ལོ་རྒྱུས་དེ་འདྲ་ཡོད་བསྡད་པ་ཅིག་རེད་འདུག་ད་ཡང་ན་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དང་ལྷ་གཅིག་མཛེས་ལྡན་བས་ཆོག་གཉིས་ལ་ད་རིགས་སྲས་ཡོད་རེད་དང་མ་རེད། རིགས་སྲས་ག་ཚད་འཁྲུངས་ཡོད་རེད་ཟེར་ན། ད་རིགས་སྲས་དེའི་སྐོར་ལས་མར་ཆོས་ཀྱི་རྒྱལ་པོས་མཛད་པའི་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། ལྷ་ལྕམ་གཅིག་ལ་སྲས་ཨིནྡྲ་རྡོ་རྗེ་བལྟམས་ཟེར་ནས། ཨིནྡྲ་རྡོ་རྗེ་ཟེར་ནས་དེ་འདྲ་ཞིག་གསུངས་འདུག་ད་དེའི་ནང་ནས་ས་ཀ་རང་མེད་བསྡད་པ་འདྲ་པོ་རེད་འདུག་དེ་ནས་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བའི་གི་ནང་དུ་བླ་ཆེན་གྱི་སྲས་ཨིནྡྲ་ཟེར་ནས། ད་ཨིནྡྲ་ཟེར་བ་དེ་སྲས་གཅིག་གི་མཚན་ཡིན་པ་གསལ་པོ་འདྲ་པོ་དེ་འདྲ་ཞིག་གསུངས་འདུག་ད་དེའི་གི་རྗེས་སུ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་ལམ་འབྲས་བླ་མ་ཚལ་པའི་གི་ལོ་རྒྱུས་ཀྱི་ནང་དུ། ལྷ་ལྕམ་གཅིག་ལ་སྲས་ཨིནྡྲ་དང་རྡོ་རྗེ་ཡང་བལྟམས་སོ་ཟེར། ད་ཨིནྡྲ་དང་རྡོ་རྗེ་གཉིས་ཀྱི་མཚན་དེ་འདྲ་ཞིག་གསལ་པོ་འདུག་དེ་ནས་མཁྱེན་བརྩེ་དབང་ཕྱུག་གིས་ད་ལམ་འབྲས་ཀྱི་ཁོག་དབུབ་རྣམ་བཤད་དེའི་གི་ནང་དུ་ལྷ་གཅིག་མཛེས་ལྡན་མཆོག་ལ་སྲས་ཨིནྡྲ་དང་རྡོ་རྗེ་ཞེས་བྱ་བ་སྲས་གཉིས་བྱོན་རེད། སྲས་གཉིས་འཁྲུངས་རེད་ཟེར། ད་དེ་འདྲ་ཞིག་གསལ་པོ་འདྲ་པོ་ཅིག་དེ་འདྲ་ཞིག་གསུངས་ཡོད་འདུག་གང་ལྟར་ཡང་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དང་ལྷ་གཅིག་ལྷ་ལྕམ་མཛེས་ལྡན་བས་མཆོག་གཉིས་ལ་སྲས་ཨིནྡྲ་དང་རྡོ་རྗེ་གཉིས་དེ་འདྲ་ཞིག་སྐུ་བལྟམས་པ་ཅིག་རེད་འདུག་ད་སྲས་ཨིནྡྲ་དང་རྡོ་རྗེ་གཉིས་ཀྱི་ད་མཛད་འཕྲིན་འདྲ་པོ་དང་ད་ཁོང་གཉིས་ཀྱི་སྐོར་ལས་ག་རེ་འདྲ་པོ་རེད་འདུག་ཟེར་ན། ཆ་རྐྱེན་དབང་ཕྱུག་རྒྱལ་མཚན་གྱིས་མཛད་པའི་གི་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་སྲས་ཨིནྡྲ་དང་རྡོ་རྗེ་གཉིས་ཀྱིས་དེ་ནས་ཆོས་རྒྱལ་མ་འོངས་པ་ན་མི་ཟིན་པ་མཁྱེན་ནས། དེ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱིས་མངའ་རིས་པ་ས་ཡི་སྙིང་པོ་དང་དེ་ནས་སེ་ཏན་ཀི་རི་གཉིས་ལ་ད་ལམ་འབྲས་དང་ཇོ་རྗེ་བཀའ་སྲུང་ལ་སོགས་པ་དེ་ཚོ་གནང་རེད་ཟེར་ནས་དེ་འདྲ་ཅིག་གསལ་གྱི་འདུག་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་བསྡད་ཀྱི་འདུག་གངས་ཅན་གྱི་ཡུལ་དུ་བྱོན་པའི་ལོ་པཎ་རྣམས་ཀྱི་མཚན་ཐོ་རགས་རིམ་ཚིགས་བཅད་སུ་བསྡུས་པ་མ་ཧཱ་པཎྜི་ཏ་ཤི་ལ་རས་ནས་གསུངས་ཟེར་བ། དེའི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། སྲས་ཨིནྡྲ་དང་རྡོ་རྗེ་ལས་བརྒྱུད་པའི་གི་ལམ་འབྲས་ཟེར་ནས། ད་ལམ་འབྲས་ཀྱི་བཀའ་སྲོལ་18་ཟེར་མི་ཅིག་གསུང་གི་འདུག་དེའི་ནང་ནས་ད་ལམ་འབྲས་ཀྱི་བཀའ་སྲོལ་གཉིས་པ་དེ་སྲས་ཨིནྡྲ་དང་རྡོ་རྗེ་གཉིས་ལས་བརྒྱུད་པ་རེད་ཟེར་བ་ཅིག་གསལ་གྱི་འདུག་དེ་ནས་སྐྱོ་སྟོན་རིག་པའི་རལ་གྲི་གིས་བསྟན་པ་རྒྱས་པའི་རྒྱན་གྱི་ཉི་འོད་ཟེར་བ་དེའི་ནང་དུ་ཇོ་སྲས་རྡོ་རྗེ་ཀྱང་སྙིང་པོའི་སྐོར་བཞུགས་རེད་ཟེར། ད་ཡིག་རྒྱུགས་གནང་ཡ་འདྲ་པོ། དེ་མ་གཏོགས་དེ་ནས་ཁོང་རྣམ་པ་གཉིས་སྲས་ཨིནྡྲ་དང་རྡོ་རྗེ་གཉིས་ཀྱི་མཛད་འཕྲིན་དང་ཁོང་རྣམ་པ་གཉིས་ཀྱི་ཕྱག་རྗེས་ལ་སོགས་པ་དེ་རྣམས་ཡིག་ཆ་ནང་ལས་དེ་གསལ་ཁ་འདྲ་པོ་མེད་བསྡད་པ་ཅིག་དེ་འདྲ་རེད་འདུག་ད་ས་བཅད་ལྔ་པ་དེ་རྒྱ་བལ་གཉིས་སུ་སློབ་དཔོན་སུ་བསྟེན་དང་སློབ་གཉེར་ཇི་ལྟར་གནང་ཚུལ་ཟེར་ཡ་དེ་ཆགས་བསྡད་ཡ། ད་དེ་ལ་ཡང་ད་ནང་ཚན་སྡེ་ཚན་ཁ་ཤས་ཅིག་ཕྱེ་ནས་ཞུ་དགོས་ཡ་འདྲ་པོ་རེད་འདུག་ད་རྒྱ་བལ་གཉིས་ལ་སློབ་གཉེར་ཆེད་དུ་ཐོག་མར་རྫོང་ཚུལ་དེ་ག་འདྲ་རེད་ཟེར། ད་དེའི་སྐོར་ལ་ཞུ་གི་ཡིན། ད་དེའི་སྐོར་ལ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་བླ་མ་བརྒྱུད་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་དེ་ནས། བླ་ཆེན་འབྲོག་མི་ཤཱཀྱ་ཡེ་ཤེས་དང་སྟག་ལུང་གཞོན་ནུ་བརྩོན་འགྲུས་སྙིང་པོ་དེ་རྒྱ་གར་ནས་རྫོང་དུས། དེ་ནས་རྒྱ་གར་ལ་རྫོང་མཁན་དེ་ད་ལྷ་བཙུན་ཁྱེད་གསུམ་དང་རྒྱ་ཤཱཀྱ་ཡེ་ཤེས་དང་སྲས་ཡེ་ཤེས་བརྩོན་འགྲུས། ཉང་རྡོ་རྗེ་རྒྱལ་མཚན་ལ་སོགས་པ་ཁོང་རྣམ་པ་རེད་དེ་རེད། དེའི་ནང་ནས་རྒྱ་ཤཱཀྱ་ཡེ་ཤེས་དང་སྲས་ཡེ་ཤེས་བརྩོན་འགྲུས་གཉིས་གཙོ་བོ་ཆགས་བསྡད་རེད། ཁོང་རྣམ་པ་ཞིག་ག་རེ་གསུངས་ཡ་རེད་ཟེར་ན། བསྟན་པའི་རྩ་བ་ཡིན་པའི་འདུལ་བ་དང་། བསྟན་པའི་སྙིང་པོ་ཡིན་པའི་ཕར་ཕྱིན། བསྟན་པའི་ཉིང་ཁུ་ཡིན་པའི་གསང་སྔགས་རྣམས་དེ་ནས་སློབ་སྦྱོང་གྱིས་ལ་ཤོག་ཟེར་ནས། ད་ཁོང་རྣམ་པ་དམིགས་ཡུལ་འདྲ་ལས་གཙོ་བོ་དེ་བཟུང་ནས་ཕར་དེ་འདྲ་ཞིག་གཏོང་ཡོད་པ་ཅིག་རེད་འདུག་ད་དེ་འདྲ་ཞིག་གཏོང་ཚུལ་འདྲ་པོ་དེ་ཡང་ཆ་རྐྱེན་དབང་ཕྱུག་རྒྱལ་མཚན་གྱིས་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ནང་དུ་དེ་ཚེ་གསལ་བསྡད་པ་ཅིག་རེད་འདུག་ད་གཏོང་དགོས་པའི་གི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་འདུག་ཟེར་ན། བསླབ་པ་གསུམ་ཀ་ལ་བསྟན་པའི་དགྲ་བལྟས་ནས་སངས་རྒྱས་ཀྱི་བསྟན་པ་དེ་སྟོང་པར་གྱུར་པ་ཐུགས་ཀྱིས་མ་བཟོད་ནས་དེ་ནི་དེ་འདྲ་ཞིག་གཏོང་པ་རེད་ཟེར་ནས་དེ་འདྲ་ཞིག་གསལ་འདུག་ད་གཏོང་ཚུལ་འདྲ་པོ་དེ་ཡང་ད་རྒྱ་ཤཱཀྱ་ཡེ་ཤེས་ཀྱིས་དེ་ནས་ལས་ཤཱཀྱ་བརྩོན་འགྲུས་དེ། ད་གསེར་སྲང་10་ལ་སོགས་པ་དོན་ཆེན་བཞོར་ནས་དེ་ནས་དེ་འདྲ་ཞིག་ཡར་གཏོང་ཡ་ཅིག་རེད་འདུག་དེ་ནས་སློབ་དཔོན་སྲས་ཡེ་ཤེས་བརྩོན་འགྲུས་ཀྱིས་དེ་ནས་འབྲོག་མི་ཤཱཀྱ་ཡེ་ཤེས་དང་། དེ་ནས་སྟག་ལུང་གཞོན་ནུ་བརྩོན་འགྲུས་གཉིས་དེ་འདྲ་ཞིག་ཡར་གཏོང་གི་འདུག་ཁོང་གི་གཏོང་ཚུལ་འདྲ་པོ་དེ་གཙང་གི་ ཡི་དམ་ལྷ་བཙན་མཆེད་གསུམ་ལ་ཞུས་ནས། ད་ཁོང་རྣམ་པ་ཞིག་ཕར་ཚུར་བྱས་ནས། དེ་ནས་ཁོང་རྣམ་པ་ལ་གསེར་སྲང་མང་པོ་བསྐུར་དུས། དེ་ནས་ལ་རྩེ་དང་རྔ་མ་ད་དེ་ལ་སོགས་པ་དེའི་སྐབས་སུ་ད་འབྱོར་པ་མང་པོ་ཁོང་རྣམ་པ་གི་མཐུན་རྐྱེན་བཞག་ནས་དེ་འདྲ་ཞིག་གཏོང་བཞག་པ་ཅིག་རེད་འདུག། ད་དེ་གཏོང་བའི་སྐབས་སུ་གཏོང་ཚུལ་འདྲ་པོ་དེ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་ལམ་འབྲས་བླ་མ་མཆོད་པའི་གི་ལོ་རྒྱུས་ནང་དུ་ག་འདྲ་གསལ་འདུག་ཟེར་ན། ད་ཡི་རྒྱ་ཤཱཀྱ་ཡེ་ཤེས་དང་སྲས་ཡེ་ཤེས་བརྩོན་འགྲུས་གཉིས་ཀྱིས་ད་གཙོ་བོ་བྱས་ནས་ལྷ་བཙན་མཆེད་གསུམ་ལ་སོགས་པ་ཁོང་རྣམ་པ་གིས་དེ་འདྲ་ཞིག་གཏོང་འོང་དུས། གཏོང་སྟངས་འདྲ་པོ་དེ། ད་འབྲོམ་སྟག་ལེ་གསུམ་པོ་དེ་དེ་ཚེ་རིག་པ་རྣོ་བ་དང་རྣམ་དཔྱོད་ཆེ་བ་དང་བརྩོན་འགྲུས་འབད་བརྩོན་ལ་སོགས་པ་ཆེ་བ་ཡིན་དུས། ད་ཁོང་རྣམ་པ་ལ་དེ་འདྲ་ཞིག་ཁྱེད་རྣམ་པ་ཕེབས་དགོས་ཟེར་ནས་གསུངས་ནས། དེ་ནི་ཁོ་རང་ཚོ་གཞན་པ་དེ་འདྲ་ཞིག་བྱ་རྒྱུ་ཞིག་རེད་ཟེར་ནས། ད་བོ་དོང་པཎ་ཆེན་གྱི་ཡིག་ཆ་ནང་དུ་དེ་འདྲ་ཞིག་གསུངས་འདུག། དེ་ནས་ཡིག་ཆ་གཞན་མ་དེ་ཚོ་གི་ནང་དུ་ད་ཡི་ཁོང་རྣམ་པ་ལ་དེ་འདྲ་ཞིག་རྒྱ་གར་ལ་སློབ་སྦྱོང་གི་ཆེད་དུ་དེ་འདྲའི་འགྲོ་དགོས་ཟེར་དུས། ཁོ་རང་རྣམ་པ་གསུམ་གྱིས་ཁས་ལེན་བྱས་ནས་དེ་འདྲ་ཞིག་ཕེབས་པ་རེད་ཟེར་ཡ་ཅན་གྱི། ད་དེ་ཚེ་ཕར་དེ་འདྲ་ཞིག་བཀའ་གནང་ནས་དེ་ནས་ཕེབས་པ་ཅིག་དང་། ཡང་དེ་འདྲ་ཞིག་འགྲོ་དགོས་འདུག་ཟེར་དུས་ཁོ་རང་ཚོ་རང་མགོ་ཚོས་ནས་ཚུར་དེ་འདྲ་ཞིག་ཕེབས་ཡ་བྱ་རྒྱུ་ཞེས་པ། ད་ཡིག་ཆ་ནང་དུ་རིགས་མི་འདྲ་བ་གཉིས་ཙམ་གྱི་དེ་འདྲ་ཞིག་བྱུང་བསྡད་པ་ཅིག་རེད་འདུག། གང་ལྟར་ཡང་རྒྱ་གར་དུ་ཕེབས་དགོས་པའི་རྒྱུ་མཚན་འདྲ་པོ་དེ་གོང་དུ་ཞུས་པ་ནང་བཞིན་ཆ་རྐྱེན་དབང་ཕྱུག་རྒྱལ་མཚན་གྱི་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ཟེར་བ་དེའི་ནང་དུ། ད་བསླབ་པ་གསུམ་ཀ་ལ་བསྟན་པའི་དགྲ་བྱུང་ནས། དེ་སངས་རྒྱས་ཀྱི་བསྟན་པ་སྟོང་པར་གྱུར་པ་ཐུགས་ཀྱིས་མ་བཟོད་ནས་དེ་འདྲ་དེའི་ཆེད་དུ་བཏང་པ་རེད་ཟེར་ནས་དེ་འདྲ་གསུངས་འདུག། དེ་ནས་འཇམ་མགོན་ཨ་མེས་ཤ་ངག་དབང་ཀུན་དགའ་ཟེར་ན་ཁོང་གིས་ད་ཡི་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་ཟབ་མོ་བྱུང་ཚུལ་གྱི་ཡི་གེ་དོན་གཉིས་དགའ་བ་ཞེས་བྱ་ཟེར་བ་དེའི་ནང་དུ། ད་རྒྱ་གར་དུ་བྱོན་དགོས་པའི་གི་རྒྱུ་མཚན་དེ། དར་མས་བསྟན་པ་བསྣུབས་ཚེ་ཁྱེར་བ་ན་ཟེར། ད་རྒྱལ་པོ་གླང་དར་མས་སངས་རྒྱས་ཀྱི་བསྟན་པ་བསྣུབས་པ་དེའི་གི་ནས་བཟུང་སྟེ། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ལ་ཉམས་ཆག་ཆེན་པོ་འོང་ཡ་དེ། ད་དེ་སོགས་སླར་གསོ་དང་། ད་དེ་ཚོ་སྲ་བརྟན་གྱི་ཆེད་དུ་དེ་འདྲ་ཞིག་བཏང་ཡིན་པ་ཅིག་དེ་འདྲ་ཞིག་གསལ་བསྡད་འདུག། གང་ལྟར་ཡང་ད་ཁོང་རྣམ་པ་གཏོང་ཡ་དེ་ལྷ་བཙན་མཆེད་གསུམ་དང་། རྒྱ་ཤཱཀྱ་ཡེ་ཤེས། སྲས་ཡེ་ཤེས་བརྩོན་འགྲུས། མྱང་རྡོ་རྗེ་རྒྱལ་མཚན། ཁོང་རྣམ་པ་ཞིག་དེ་འདྲ་ཞིག་ཆེད་དུ་གཉེར་ནས་དེ་འདྲ་ཞིག་འབྲོམ་སྟག་ལེ་གསུམ་དེ་བཏང་བཞག་པ་ཅིག་དེ་འདྲ་རེད་འདུག། དེ་ནས་ཁོང་རྣམ་པ་ཕར་ཕེབས་པའི་གི་སྐབས་སུ། ད་རྒྱ་གར་ལ་མ་ཕེབས་ཡི་སྔ་རོལ་དུ། ད་ཁོང་རྣམ་པ་ཞིག་རྒྱ་གར་གྱི་ད་ལེགས་སྦྱར་སྐད་ཟེར་དགོས་ན་འདྲ། རྒྱ་གར་གྱི་ཡུལ་མི་སྐད་དེ་མཁྱེན་གྱི་ཡོད་རེད་དམ་མ་རེད་ཟེར་ན། ད་དེའི་སྐོར་ལ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བའི་ནང་དུ་ག་རེ་གསུངས་འདུག་ཟེར་ན། ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དང་། ཡེ་ཤེས་ཁོ་རང་གིས་ད་ཁོ་རང་ཕ་ཡུལ་ལ་བཞུགས་བསྡད་ཡི་སྐབས་སུ་རྒྱ་གར་ནས་ཚུར་ཕེབས་པའི་གི་ད་སྔས་མ་ལོ་ཙཱ་བ་དང་ད་དེ་ཚོ་ལ་ཡི་གེ་བསླབ་བསྡད་མཁན་དེ་ཚོ་དེ་ཚོ་འོང་གི་ཡོད་ས་རེད། ད་ཁོང་ཚོ་རྒྱ་གར་ནས་ཚུར་འོང་མཁན་དེ་ཚོ་ལ་རྒྱ་གར་གྱི་ཨ་ཙ་ར་ཟེར་གི་འདུག། ད་ཨ་ཙ་ར་བྱུང་བ་དེ་ཚོ་རྣམས་ལ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱིས་ད་ཟས་ལ་སོགས་པ། ཟས་གོས་ལ་སོགས་པ། གནས་མལ་ལ་སོགས་པ་དེ་ཚོ་མཐུན་རྐྱེན་སྦྱར་ནས། དེ་ཚོ་ལ་རྔན་པ་ཕུལ་ནས། འགྲོ་སོང་བཏང་ནས། དེ་ནས་རྒྱ་གར་གྱི་སྐད་དེ་ཚོ་སྦྱངས་རེད་ཟེར། དེ་སྐད་དེ་ཚོ་སྦྱངས་དུས་རྒྱ་གར་ལ་མ་སོང་གོང་ནས་ད་སྤྱིར་བཏང་ཕ་སྐད་དེ་ཚོ་ལ་ལོ་ཙཱ་བ་མི་དགོས་ཡ་དེ་གོ་བརྡ་འཇལ་རྩལ་ཅན་གྱི་ཁོང་གིས་དེ་འདྲ་ཞིག་མཁྱེན་པ་རེད་ཟེར་གི་འདུག། དེ་ནས་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་ལམ་འབྲས་བླ་མ་མཆོད་པའི་གི་ལོ་རྒྱུས་ནང་དུ་ཡང་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱིས་ད་ལོ་ཙཱ་བ་རོགས་པ་དེ་འདྲ་ཞིག་མི་དགོས་ཡ། དེ་ནས་རྒྱ་གར་དུ་བལ་ཡུལ་ལ་ཕེབས་པའི་སྐབས་སུ་ཁོང་རང་ལམ་ཁ་དུ་འགྲོ་ས་དེ་ཚོ་ལ་སྐད་རང་རྐྱ་འཕེར་བ་དང་། ད་དེ་འདྲ་བྱས་ནས་ཁོང་གིས་དེ་འདྲ་ཞིག་ཡོང་ཡ་རེད། དེ་འདྲ་གསུངས་འདུག། གང་ལྟར་ཡང་རྒྱ་བལ་གཉིས་ལ་ཕེབས་པའི་གི་སྐབས་སུ། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱིས་རྒྱ་གར་གྱི་སྐད་ཟེར་ན་འདྲ། བལ་ཡུལ་སྐད་ཟེར་དགོས་ན་འདྲ། ད་དེའི་སྐབས་ཀྱི་ཡུལ་མི་གི་སྐད་དེ་གང་ལ་གང་འཚམ་གྱིས་མཁྱེན་བསྡད་ཡ་ཅིག་དེ་འདྲ་རེད་འདུག། ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་བལ་ཡུལ་ཐོག་མར་བྱོན་ཏེ་བླ་མ་བསྟེན་ནས་སློབ་གཉེར་གནང་སོགས། ད་དེའི་སྐོར་ལས་ཞུས་པ་ཡིན་ན། མཁྱེན་བརྩེ་དབང་ཕྱུག་གི་ལམ་འབྲས་ཀྱི་ཁོག་དབུབ་ཀྱི་རྣམ་བཤད་ཀྱི་ནང་དུ་ད་ཁོང་བྱོན་ས་གསལ་འདུག་ལ། དེ་ནས་ཨ་མེས་ཤཱཀ་ངག་དབང་ཀུན་དགའ་ཟེར་རྣམས་ཀྱིས་ད་ཡི་ལམ་འབྲས་ཀྱི་ཁོག་དབུབ་ལེགས་བཤད་འདོད་པའི་རྒྱ་མཚོ་ཟེར་དེའི་ནང་ལ་གསལ་བསྡད་པ་ཅིག་ རེད་འདུག་ད་དེ་གཉིས་ནང་ག་རེ་གསལ་འདུག་ཟེར་ན། ད་མང་ཡུལ་སྐྱིད་གྲོང་དུ་བརྒྱུད་ནས་དེ་ནས་བལ་ཡུལ་ལ་དེ་འདྲ་ཞིག་ཕེབས་རེད་ཟེར། བལ་པོ་གི་ཐད་ལ་དེ་འདྲ་ཞིག་སོང་རེད་ཟེར། ཕར་ཕེབས་ས་དེ་ད་མང་ཡུལ་ད་ལྟ་སྐྱིད་གྲོང་ཟེར་ས་དེ་ནས་ཕར་ཕེབས་སོང་ཡ་ཅིག་དེ་འདྲ་གསལ་བསྡད་འདུག་དེ་ནས་བལ་ཡུལ་ལ་ཕེབས་ནས་ད་བླ་མ་སུ་བསྟེན་རེད། ག་རེ་བསྟེན་རེད་ཟེར་ན། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་མཛད་པའི་བླ་མ་བརྒྱུད་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། བླ་ཆེན་གྱིས་བལ་ཡུལ་དུ་བྷ་རོ་ཧང་ཐུང་ཞེས་བྱ་བ་ལ་སྔགས་ཀྱི་སྒོ་ཞུགས་རེད། ད་བྷ་རོ་ཧང་ཐུང་ཟེར་ཡ་དེ་སུ་རེད་ཟེར་ན། དམར་ཆོས་ཀྱི་རྒྱལ་པོ་གི་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ད་གསལ་པོ་འདྲ་པོ་རེད་འདུག་བྷ་རོ་ཧང་ཐུང་ཟེར་ཡ་དེ་མཚན་དངོས་ཤཱནྟི་བྷ་དྲ་དང་བོད་སྐད་དུ་ཞི་བ་བཟང་པོ་ཟེར་ཡ་དེ་རེད་དེ་རེད། གང་ལྟར་ཡང་ད་བྷ་རོ་ཧང་ཐུང་ཟེར་ཡ་དེ་སློབ་དཔོན་ཤཱནྟི་བྷ་དྲ་ཡིན་པ་དང་། དེ་ཤཱནྟི་བྷ་དྲའི་སྐུ་མདུན་ནས་དེ་ནས་ལོ་གཅིག་ཙམ་བཞུགས་ནས་གསང་སྔགས་ཀྱི་ཆོས་ཞུས། དེ་ཙམ་མ་ཡིན་པར་སྒྲ་ལ་སོགས་པ་དེ་རྣམས་སྦྱངས་ནས། དེ་མཐར་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དེ་ལོ་གཅིག་གི་ནང་དུ་དེ་ནས་ལོ་ཙཱ་བའི་གི་མཚན་དེ་འདྲ་ཞིག་ཐོབ་པ་རེད་ཟེར། ལོ་གཅིག་གི་ནང་ལ་ད་རྒྱ་གར་ལེགས་སྦྱར་གྱི་སྐད་དེ་ཚོ་བསྒྱུར་ཐུབ་ཡ་ཅན་གྱི་དེ་འདྲ་བྱུང་ནས་ལོ་ཙཱ་བའི་མཚན་གནས་དེ་འདྲ་བཞེས་པ་རེད་ཟེར་གསལ་འདུག་ཕྱག་རྒྱའི་དབང་ཕྱུག་རྒྱལ་མཚན་གྱིས་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ནང་དུ་ག་རེ་གསལ་འདུག་ཟེར་ན། ད་འབྲོག་མི་ལོ་ཙཱ་བ་སྐྱིད་གྲོང་ནས་ཕར་ཕེབས་དུས་བལ་པོ་གི་ཕང་ཐེ་ཟེར་ས་དེ་ར་སླེབས་རེད་ཟེར། ཕང་ཐེ་ནས་དེ་བྷ་རོ་ཧང་ཐུང་བ་ད་ལྟ་ཞི་བ་བཟང་པོ་ཤཱནྟི་བྷ་དྲ་ཟེར་ཡ་དེ་མཇལ་རེད་ཟེར། ད་དེའི་སྐུ་མདུན་ནས་སྒྲ་གསལ་དང་རྩིས་རིག་གསང་འདུས་འཇིགས་བྱེད་བདེ་མཆོག་ཀྱེ་རྡོར་མ་ཧཱ་ཡ་ན་ལ་སོགས་པ་དེ་རྣམས་སློབ་གཉེར་བྱས་ནས་དེ་ཁོང་དེ་འདྲ་ཞིག་ལོ་ཙཱ་བའི་གི་མཚན་གནས་ཐོབ་པ་རེད་ཟེར་དེ་འདྲ་བཤད་འདུག་ད་ཕང་ཐེ་ཟེར་ཡ་དེ་སྐབས་དེ་དུས་ད་ག་རེ་འདྲ་ཅིག་ལ་ངོས་བཟུང་གི་འདུག་ཟེར་ན། ད་དེ་རིང་ཁ་སང་ཡོང་ལེ་ཤས་ཟེར་ས་དེའི་ཕྱོགས་དེ་ར་ལ་དེ་ནས་ད་སྔས་མ་ཕང་ཐེ་ཟེར་ཡ་དེ་ངོས་བཟུང་ཡོད་ས་རེད། ང་རང་ཚོ་གི་རྣམ་ཐར་དང་ཡིག་ཆ་དེ་ཚོ་གི་ནང་དུ་ཕང་ཐེ་པ་སྐུ་མཆེད་ཟེར་ས་དེ་གི་ད་འཁྲུངས་ཡུལ་དེ་ལ་ངོས་བཟུང་གི་འདུག་ཕང་ཐེ་གྲོང་ཁྱེར་ཟེར་བ་དེ་ད་དེང་སང་འདྲ་ན་སྒྲ་ཟུར་ཆག་ནས་ཕ་པི་ཟེར་གྱི་རེད་ལབ་ཀྱི་འདུག་ཕ་པི་ཟེར་ཡ་དེ་དེ་རིང་ཁ་སང་བོད་པ་ཤས་ཡོང་ལེ་ཤས་ཟེར་ཡ་དེ་རེད་དེ་ཡ་རེད་ཟེར་ནས་ད་དེ་འདྲ་ཞིག་དེང་སང་གི་ཡིག་ཆ་དེ་ཚོ་ནང་གསལ་བསྡད་ཀྱི་འདུག་གང་ལྟར་ཡང་ད་ཕྱག་རྒྱའི་དབང་ཕྱུག་རྒྱལ་མཚན་གྱི་ཡིག་ཆ་ལྟར་དུ་བྱས་པ་ཡིན་ན། ཤཱནྟི་བྷ་དྲ་མཇལ་སའི་གི་ས་གནས་དེ་བལ་པོ་ཕང་ཐེ་ཟེར་ས་དེ་ས་ཆ་དེ་ཡིན་པ་དེ་འདྲ་ཞིག་གསལ་གྱི་འདུག་ད་དེའི་ནང་ནས་ད་གསང་སྔགས་ཀྱི་ཆོས་སྐོར་ཞུས་པ་མ་ཟད། དེ་སྒྲ་དང་ཚད་མ་ལ་སོགས་པ་དེ་རྣམས་སྦྱངས། དེ་ནས་ལེགས་སྦྱར་གྱི་སྐད་སྦྱངས་ནས་ལོ་ཙཱ་བ་རང་རྐང་ཐུབ་པ་རེད་ནས་ལོ་གཅིག་གི་ནང་དུ་ད་ལོ་ཙཱ་བའི་གི་མཚན་གནས་ཐོབ་པ་དང་། ད་གསང་སྔགས་ཀྱི་ཆོས་སྐོར་མང་པོ་ཞུས་པ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་ལམ་འབྲས་བླ་མ་ཚལ་པའི་ལོ་རྒྱུས་ནང་དུ་གསལ་གྱི་འདུག་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་ཟེར་བ་དེའི་ནང་དུ་ཡང་དེ་ཤཱནྟི་བྷ་དྲའི་སྐུ་མདུན་ནས་གསང་སྔགས་ཀྱི་ཆོས་དེ་འདྲ་ཞིག་ཞུས་རེད་ཟེར་གསལ་བསྡད་ཀྱི་འདུག་གང་ལྟར་ཡང་བལ་ཡུལ་ནས་ཕེབས་ནས་དེ་ནས་ཤཱནྟི་བྷ་དྲའི་སྐུ་མདུན་ནས་ད་གསང་སྔགས་ཀྱི་ཆོས་སྐོར་ལ་སོགས་པ་ཞུས་ནས་ལོ་གཅིག་བཞུགས་ནས་ལོ་ཙཱ་བའི་གི་མཚན་གནས་ཐོབ་པ་དེ་འདྲ་རེད་འདུག་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་བལ་ཡུལ་ནས་ཞིག་རྒྱ་གར་ལ་ཕེབས་པ་རེད། ད་བལ་ཡུལ་ནས་རྒྱ་གར་ལ་ཕེབས་སྟངས་འདྲ་པོ་དེ་ཁོང་ག་འདྲ་ཞིག་ཕེབས་འདུག་ཟེར་ན། ད་དེའི་སྐོར་དེ་འཇམ་མགོན་ཨ་མེས་ཞབས་ངག་དབང་ཀུན་དགའ་གསལ་སྣང་གིས་ད་ལེགས་བཤད་འདུས་པའི་རྒྱ་མཚོ་ཟེར་བ་དེའི་ནང་དུ་གསལ་པོ་འདྲ་པོ་རེད་འདུག་དེའི་སྐབས་སུ་བལ་ཡུལ་ལ་དེ་ནས་འབྲོག་སྟོད་སླེ་གསུམ་འཛོམས་ནས་ཤཱནྟི་བྷ་དྲའི་སྐུ་མདུན་ནས་གསུང་ཆོས་ཞུ་བསྡད་པའི་སྐབས་སུ། དེ་ནས་འབྲོག་མི་ལོ་གཅིག་གི་ནང་དུ་ད་ལོ་ཙཱ་བའི་གི་མཚན་གནས་ཐོབ་མཁས་པ་ཆེན་པོ་ཆགས་འདུག་ཡིན་ན་ཡང་། དེ་ནས་ལིན་ཡེ་ཤེས་གཞོན་ནུ་གྱིས་ད་རྒྱ་སྐད་ཏོག་ཙམ་ཏོག་ཙམ་རེད་མེད་ཞེ་དྲག་ཤེས་མི་འདུག་དེ་ནས་སྟག་ལོ་ཡན་བརྩོན་འགྲུས་ཀྱིས་ད་ཡི་ཏོག་ཙམ་ད་ཡི་གོ་བརྡ་འཇོག་ཙམ་ཙམ་དེ་འདྲ་ཞིག་ཆ་ལེ་ཆོ་ལེ་ཅིག་ཤེས་རེད་ཟེར། ད་དེ་བྱེད་འོང་བའི་སྐབས་སུ། སྟག་ལོ་གཞོན་ནུ་བརྩོན་འགྲུས་ཀྱིས་ད་ཁོང་འདི་འདྲ་ཞིག་བལ་ཡུལ་ལ་བསྡད་ཀྱི་མེད། ཁོང་རྒྱ་གར་ལ་འགྲོ་གི་ཡིན་ཟེར་ནས་དེ་འདྲ་ཞིག་ད་ཁོང་རང་གཅིག་པུ་རྒྱ་གར་ལ་འགྲོ་ཡ་དེ་འདྲ་ཞིག་འཆར་གཞི་འདྲ་པོ་བཏིང་དེ་འདྲ་གནང་རེད་འདུག་ད་དེ་བྱེད་འོང་དུས་དེ་ནས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དང་ལིན་ཡེ་ཤེས་གཞོན་ནུ་གཉིས་ཀྱིས་ད་དེ་འདྲ་མ་བྱེད། སོང་ན་ངེད་ཚོ་ཚང་མ་མཉམ་པོ་ལ་དེ་འདྲ་ཞིག་འགྲོ་དགོས་རེད་ཟེར། ད་སོང་ན། བླ་མ་ཤཱནྟི་བྷ་དྲ་ལ་ཞུས་ན་ཡག་པོ་ཡོད་རེད་ཟེར། དེ་ཤཱནྟི་བྷ་དྲ་ལ་ངེད་ཚོ་རྒྱ་གར་ལ་འགྲོ་གི་ཡིན་ཡང་ཁྱེད་ཀྱིས་ལམ་སྟོན་དེ་འདྲ་ཞིག་གནང་རོགས་གྱིས་ཟེར་འོང་དུས། ཤཱནྟི་བྷ་དྲ་གིས་ད་ཁྱེད་རང་ཚོ་རྒྱ་གར་ལ་སོང་ན་ཡག་པོ་རེད། རྒྱ་གར་ལ་འགྲོ་ནས་དང་པོ་ གནས་མཆོག་རྡོ་རྗེ་གདན་ལ་སོང་ནས་ཕྱག་དང་སྐོར་ར་ཆོས་དང་འཆད་པ་ལ་སོང་བྱས་ནས་ཚོགས་བསགས་ཀྱིས། ད་དེ་བྱེད་པའི་སྐབས་སུ་ཁྱེད་རང་ཚོ་མཚན་ལྟས་བཟང་པོ་དེ་འདྲ་ཅིག་ཐོབ་སྲིད་པ་རེད། དེ་མཚན་ལྟས་དེ་ཐོབ་པ་དང་མཉམ་དུ་དེ་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་སོང་ནས་ད་ལྟ་མཁས་པ་དགུ་ཕྲུག་བཞུགས་བསྡད་ཡི་སྐབས་ཁེལ་ཡོད་རེད། དེ་ལས་སློབ་སྦྱོང་གནང་ན་ཡག་པོ་ཡོད་རེད། དེའི་མཁས་པ་དགུ་ཕྲུག་གི་ནང་ནས་དེ་ནས་ཤར་སྒོ་སྲུང་མཁན་དེ་ཁོང་གི་བླ་མ་སློབ་དཔོན་ཤཱནྟི་པ་རེད། དེ་ཤཱནྟི་པའི་སྐུ་མདུན་ལ་ཁྱེད་ཚོ་བཅར་ནས་དེ་ཁོང་གིས་དེ་འདྲ་ཞིག་མངགས་ཀྱི་འདུག་ཟེར་ནས་དེ་འདྲ་ཞིག་ཞུས་ན་དེ་ནི་ཁྱེད་རང་ཚོ་ལ་མདོ་སྔགས་ལ་སོགས་པའི་གསུང་ཆོས་མང་པོ་ཐོབ་ཀྱི་རེད་ཟེར་དེ་འདྲ་ཞིག་གསུངས། ད་དེ་བྱེད་འོང་བའི་སྐབས་སུ་ད་ཁོང་ཚོ་དེ་འདྲ་ཞིག་རྒྱ་གར་ལ་འགྲོ་དགོས་ན་དེ་ནི་ཁྱེད་ཀྱིས་ཕྱག་རོགས་གནང་མཁན་རོགས་པ་ཅིག་གཏོང་རོགས་གྱིས་ཟེར་དེ་འདྲ་ཞུས་འདུག་ད་དེ་བྱེད་འོང་དུས་རོགས་པ་དེ་ཡང་ཁོང་གིས་སྐུ་མཆེད་ཀྱིས་དེ་འདྲ་ཞིག་བཏང་འདུག་ནི། ད་སྐུ་མཆེད་ཀྱི་མཚན་དེ་ལ། པཎ་ཆེན་འཇིགས་མེད་གྲགས་པ་ཟེར་མི་དེ་རེད་འདུག་ཆ་རྐྱེན་དབང་ཕྱུག་རྒྱལ་མཚན་གྱི་བླ་མ་བརྒྱུད་པའི་ལོ་རྒྱུས་ནང་དུ་གསལ་པོ་དེ་འདྲ་འདུག་ཁོང་གི་གཅུང་པོ་པཎ་ཆེན་འཇིགས་མེད་གྲགས་པ་ཟེར་མི་དེ་བཏང་རེད། ཕྱག་རོགས་གནང་མཁན་དེ། ད་ཁོང་གིས་དེ་འདྲ་ཞིག་རྡོ་རྗེ་གདན་ལ་ཁོང་རྣམ་པ་སོང་། དེ་ནས་ཆོས་འཆད་པ་བྱས་ནས་མཚན་ལྟས་བཟང་པོ་ཐོབ། དེ་ནས་བྱས་ནས་དེ་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ནང་དེ་འདྲ་སོང་ཟེར། སྐབས་དེ་དུས་བི་ཀ་མ་ལའི་གཙུག་ལག་ཁང་གི་ནང་དུ་དེ་ནས་ཤར་སྒོ་སྲུང་མཁན་དེ། དེ་ནས་སློབ་དཔོན་ཤཱནྟི་པ་བྱས། དེ་ནས་ལྷོ་སྒོ་སྲུང་མཁན་དེ་ངག་གི་དབང་ཕྱུག་གྲགས་པ་ཟེར་ཡ་དེ་རེད་འདུག་དེ་ནུབ་སྒོ་སྲུང་མཁན་དེ་ཤེས་རབ་འབྱུང་གནས་བློ་གྲོས་ཟེར་ཡ་དེ་རེད་འདུག་བྱང་སྒོ་སྲུང་མཁན་དེ་ཇོ་བོ་ཆེན་པོ་ནཱ་རོ་ཏ་པ་རེད་འདུག་ད་དབུས་ཀྱི་ཀ་ཆེན་གཉིས་ཟེར་ཡ་དེ་དེ་ནས་ཁ་ཆེ་པཎ་ཆེན་ཤྲཱི་མི་ཏྲ་དང་རིན་ཆེན་རྡོ་རྗེ་ཟེར་བ་ཁོང་རྣམ་པ་གཉིས་རེད་འདུག་ད་ཁོང་རྣམ་པ་དྲུག་ལས་དེ་ནས་མཁས་པ་དགུ་ཕྲུག་ཟེར་གི་འདུག་ད་དེའི་ནང་མཁས་པ་དགུ་ཕྲུག་རེ་རེ་གི་སྐུ་མདུན་ནས་དེ་ནས་བཀའ་ཆོས་དང་ཆོས་འབྲེལ་དེ་འདྲ་ཞུས་རེད་ཟེར། གཙོ་བོ་དེའི་ནང་ནས་ཤཱནྟི་པཎྜི་ཏའི་སྐུ་མདུན་ནས་དེ་ནས་ཁོང་རྣམ་པ་ཞིག་སློབ་གཉེར་དེ་འདྲ་ཞིག་གནང་རེད་ཟེར། ད་སློབ་གཉེར་གནང་ཡ་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་བླ་མ་བརྒྱུད་པའི་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ད་ག་རེ་གསལ་འདུག་ཟེར་ན། ཤཱནྟི་པའི་སྐུ་མདུན་ནས་ད་འདུལ་བ་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་ལ་སོགས་པ་མང་དུ་དེ་འདྲ་གསན་རེད་ཟེར་དེ་འདྲ་གསུངས་འདུག་དེ་ནི་མར་ཆོས་ཀྱི་རྒྱལ་པོ་གིས་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ནང་དུ་སློབ་དཔོན་ཤཱནྟི་པའི་སྐུ་མདུན་ནས་ད་འདུལ་བ་དང་ཕར་ཕྱིན་ད་ལ་སོགས་པ་དེ་རྣམས་གསན་པ་མ་ཟད། དེ་སྔགས་ཀྱི་ཆོས་སྐོར་ཀྱེ་རྡོ་རྗེ་སྒྱུ་གསུམ་དང་བདེ་མཆོག་ལ་སོགས་པ་མང་དུ་གསན་རེད། ད་དེ་འདྲ་ཞིག་གསན་ནས་ད་ཡི་དུས་ཡུན་འདྲ་པོ་དེ་ད་ལོ་8ཀྱི་རིང་ལ་དེ་འདྲ་ཞིག་བཀའ་ཆོས་དེ་འདྲ་ཞིག་ཞུས་རེད་ཟེར་དེ་འདྲ་གསུང་གི་འདུག་དེ་ནས་ད་དེ་ནས་བྱས་ནས་རྒྱ་གར་ཤར་ཕྱོགས་ལ་སོང་ནས་ཡང་སློབ་དཔོན་དཔའ་བོ་རྡོ་རྗེ་སྐུ་མདུན་ནས་ཁོང་རྣམ་པས་ཡང་གསུང་ཆོས་ཞུས་པ་ཅིག་དེ་འདྲ་གསལ་འདུག་ད་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་བླ་མ་བརྒྱུད་པ་བོད་ཀྱི་ལོ་རྒྱུས་ནང་དུ་གསལ་བསྡད་འདུག་རྒྱ་གར་ཤར་ཕྱོགས་སུ་བྱས་ནས་དེ་ནས། སློབ་དཔོན་དཔའ་བོ་རྡོ་རྗེའི་སྐུ་མདུན་ནས་ཧེ་བཛྲ་བཛྲ་གི་སྒྱུ་གསུམ་ཡན་ལག་ཏུ་བཅས་པ་ཞུས་རེད་ཟེར། དེ་ལ་སོགས་པ་གསང་སྔགས་མང་དུ་གསན་རེད་ཟེར། བསམ་མི་ཁྱབ་ལ་སོགས་པའི་མན་ངག་དུ་མ་ཞུས་རེད་ཟེར། དེ་ཙམ་མ་ཡིན་པ་ལམ་འབྲས་རྩ་བ་མེད་པ་ཅིག་ཀྱང་གསན་རེད་ཟེར། དེ་བྱས་འོང་དུས་སློབ་དཔོན་དཔའ་བོ་རྡོ་རྗེའི་སྐུ་མདུན་ནས་ཡང་གསུང་ཆོས་མང་པོ་ཞུས་པ་ཅིག་དེ་འདྲ་ཞིག་གསལ་གྱི་འདུག་དེ་ནས་མཁྱེན་བརྩེ་དབང་ཕྱུག་གི་ལམ་འབྲས་ཁོག་དབུབ་ཀྱི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། ད་ད་ལྟ་སློབ་དཔོན་དཔའ་བོ་རྡོ་རྗེ་མཇལ་ས་དེ། ས་ཆ་དེ་ཀུ་བ་ཚལ་གྱི་འདབས་ཀྱི་གྲོང་ཁྱེར་དུ་ཀྱེ་རྡོ་རྗེ་དབང་ནུབ་སོགས་པ་ཅིག་བཞུགས་རེད་ཟེར། ཀུ་བ་ཚལ་ཟེར་དེ་ས་ཆ་དེ་དེ་ལས་ངོས་འཛིན་འདྲ་པོ་གནང་སྟེ། ད་ངོར་ཆེན་ཀུན་དགའ་བཟང་པོ་གིས་ཇོ་བོ་རྗེ་རྒྱལ་པོ་དཔལ་དགྱེས་རྡོ་རྗེ་བྱུང་ཚུལ་དང་ཇོ་བོ་རྗེ་བླ་མ་དམ་པ་རྣམས་ཀྱི་རྣམ་པར་ཐར་པ་ངོ་མཚར་རྒྱ་མཚོ་ཟེར་བ་དེའི་གི་ནང་དུ་ག་རེ་གསུངས་འདུག་ཟེར་ན། རྒྱ་གར་ཤར་ཕྱོགས་སུ་བྱས་ནས་དེ་སློབ་དཔོན་དཔའ་བོ་རྡོ་རྗེ་དེ་གིས་ཀྱེ་རྡོ་རྗེ་གི་སྒྱུ་གསུམ་ཡན་ལག་ཏུ་བཅས་པ་དང་མན་ངག་དུ་མ་ཞུས་ནས་དེ་ནས་བོད་ལ་ཚུར་ཕེབས་རེད། གང་ལྟར་ཡང་ད་ཁོང་རྣམ་པ་མཁས་པ་དགུ་ཕྲུག་དང་སློབ་དཔོན་དཔའ་བོ་རྡོ་རྗེ་ལ་ད་ཆོས་འབྲེལ་མང་པོ་ཞུས་པ་ཅིག་དེ་འདྲ་ཞིག་གསལ་འདུག་ད་ཀྱི་ལམ་འབྲས་དང་དེ་ཀྱེ་རྡོ་རྗེ་སྒྱུ་གསུམ་ལ་སོགས་པ་ད་མང་པོ་མདོ་སྔགས་ཀྱི་ཆོས་སྐོར་མང་པོ་ཅིག་ལ་སློབ་གཉེར་གནང་ཚུལ་དང་ཞུས་ཚུལ་དེ་འདྲ་ཞིག་གསལ་བསྡད་འདུག་ད། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ན་བཞུགས་པའི་མཁས་པ་དགུ་ཕྲུག་དང་སློབ་དཔོན་དཔའ་བོ་རྡོ་རྗེ་མ་ཡིན་པ་ཡང་ད་གསུང་ཆོས་ཞུས་པ་དེ་ ཁ་ཤས་ཀྱིས་གསལ་གྱི་འདུག་དཔེར་ན་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་ལམ་འབྲས་བླ་མ་ཚད་པའི་གི་ལོ་རྒྱུས་ནང་དུ་ག་རེ་གསུངས་ཡོད་ཟེར་ན། མཁས་པ་སྒོས་དྲུག་མ་ཡིན་པ་ད་ཡང་ད་ནུས་གཞན་ཡང་དེ་ནས་དུས་འཁོར་བ་དང་ཨ་མི་དགའ་བཛྲ་ལ་སོགས་པ་རྣམས་ཆོས་མང་དུ་ཞུས་རེད། དེ་ནས་ཁ་ཤས་འབྲོག་པཎྜི་ཏ་ཞེས་བྱ་བ་དེའི་གི་སྐུ་མདུན་ནང་གསང་སྔགས་ཀྱི་ཆོས་སྐོར་ལ་སོགས་པ་མང་པོ་ཞུས་རེད། གང་ལྟར་ཡང་ཁོང་རྣམ་པས་མཁས་པ་སྒོས་དྲུག་ལ་སོགས་པ་དེ་རྣམས་བསྟེན་ནས་དེ་ནས་ཀྱེ་རྡོར་གྱི་སྦྱོར་གསུམ་དང་ལམ་འབྲས་ལ་སོགས་པ་དེ་རྣམས་མང་པོ་ཅིག་གསན་ཚུལ་དེ་གསལ་བསྡད་པ་ཅིག་དེ་འདྲ་རེད་འདུག་ད་འོ་ན་རྒྱ་བལ་གཉིས་སུ་ཕེབས་ནས་དེ་ནས་ཡུན་རིང་ཐུང་ཇི་ཙམ་གྱིས་སློབ་གཉེར་གནང་རེད། ཡུན་རིང་ཐུང་ཇི་ཙམ་གྱིས་བཞུགས་རེད་ཟེར་དེའི་སྐོར་ལ་ཞུས་པ་ཡིན་ན། དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་བླ་མ་བརྒྱུད་པ་བོད་ཀྱི་ལོ་རྒྱུས་ནང་དུ་ག་རེ་གསུངས་འདུག་ཟེར་ན། རྒྱ་གར་དུ་ལོ་12་བཞུགས་ནས་དེ་འབྲོག་མི་ལོ་ཙཱ་བ་དེ་ལོ་ཙཱ་བ་ཆེན་པོ་གྱུར་པ་རེད་ཟེར་དེ་གསལ་འདུག་དེ་ནས་མར་ཆོས་ཀྱི་རྒྱལ་པོ་གིས་བླ་མ་དམ་པ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་བལ་པོ་དང་རྒྱ་གར་གཉིས་སུ་ལོ་13་བཞུགས་རེད་ཟེར་དེ་འདྲ་གསུངས་འདུག་དེ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་ལམ་འབྲས་བླ་མ་ཚད་པའི་ལོ་རྒྱུས་ཀྱི་ནང་དུ་རྒྱ་གར་དུ་ལོ་12་དང་བལ་པོ་དུ་ལོ་10་སྟེ་བསྡོམས་ན་ལོ་13་བཞུགས་རེད་ཟེར་དེ་འདྲ་ཞིག་གསུངས་འདུག་དེ་བྱེད་དུས་ད་རྒྱ་གར་བལ་ཡུལ་གཉིས་དུ་འབྲོག་མི་ལོ་ཙཱ་བ་དེ་ལོ་13་གྱི་བཞུགས་བྱས་ནས་ད་གསང་སྔགས་ལ་སོགས་པའི་གི་ཆོས་བཀའ་མང་པོ་ཅིག་གསན་བསམ་དང་སློབ་གཉེར་མཛད་ཚུལ་ད་ཡིག་ཆ་ནང་ལ་གསལ་པོ་དེ་འདྲ་ཞིག་གསལ་བསྡད་ཡ་ཅིག་རེད་འདུག་དེ་ནས་ད་དེ་འདྲ་བྱེད་དུས་ད་རྒྱ་གར་དུ་ལོ་12་དང་བལ་ཡུལ་དུ་ལོ་10་དེ་ལོ་13་བཞུགས་ན། ད་རྒྱ་གར་དུ་ལོ་12་དེ་ག་འདྲ་ཞིག་བཞུགས་པ་རེད་ཟེར་ན། མར་ཆོས་ཀྱི་རྒྱལ་པོ་གི་ཡིག་ཆ་ནང་དུ་བླ་མ་དམ་པ་བོད་ཀྱི་ལོ་རྒྱུས་དེའི་ནང་དུ་དགེ་སློང་དཔའ་བོ་རྡོ་རྗེའི་སྐུ་མདུན་ནས་ཀྱེ་རྡོ་རྗེ་སྦྱོར་གསུམ་ལ་སོགས་པ་དང་ད་སྒྲུབ་ཐབས་ལ་སོགས་པའི་ཆོས་སྐོར་མང་པོ་ཅིག་ཞུས་རེད། དེ་ཙམ་མ་ཡིན་པར་ལམ་འབྲས་རྩ་བ་མེད་པ་ཅིག་ཀྱང་ཞུས་རེད། བསམ་མི་ཁྱབ་ལ་སོགས་པ་མང་པོ་ཞུས་རེད། དེ་གསན་ཡས་དེ་ལོ་4་གི་རིང་ལ་དེ་འདྲ་ཞིག་བཞུགས་རེད་ཟེར་དེ་འདྲ་གསལ་འདུག་དེ་བཞིན་དུ་སློབ་དཔོན་དཔའ་བོ་རྡོ་རྗེའི་སྐུ་མདུན་དུ་ལོ་4་ལ་སློབ་གཉེར་མཛད་པ་ཅིག་དེ་འདྲ་གསལ་བཞིན་འདུག་དེ་ནས་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་ལམ་འབྲས་བླ་མ་ཚད་པའི་གི་ལོ་རྒྱུས་ནང་དུ་སློབ་དཔོན་ཤཱནྟི་པའི་སྐུ་མདུན་དུ་ལོ་8་ཀྱི་རིང་ལ་དེ་ནས་འདུལ་བ་དང་ཉི་ཁྲི་སྙིང་པོ་ཤེར་ཕྱིན་ལ་སོགས་པ་དེ་རྣམས་དང་གསང་སྔགས་ལ་སོགས་པ་དེ་རྣམས་ཞུས་ནས་ལོ་8་ལ་དེ་འདྲ་ཞིག་བཞུགས་རེད་ཟེར་དེ་འདྲ་གསལ་འདུག་དེ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་ཡང་ལམ་འབྲས་བླ་མ་ཚད་པའི་ལོ་རྒྱུས་ཀྱི་ནང་དུ་རྒྱ་གར་དུ་ལོ་12། བལ་པོ་ལོ་10་དེ་ལོ་13་བཞུགས་རེད་ཟེར། ད་གང་ལྟར་ཡང་རྒྱ་གར་དུ་ལོ་12་དེ་སློབ་དཔོན་དཔའ་བོ་རྡོ་རྗེའི་སྐུ་མདུན་དུ་ལོ་4་དང་། སློབ་དཔོན་ཤཱནྟི་པའི་སྐུ་མདུན་ལོ་8་དེ་12་བཞུགས། བལ་ཡུལ་དུ་ཤཱནྟི་པཎྜི་ཏའི་སྐུ་མདུན་དུ་ལོ་10་དེ་ད་རྒྱ་བལ་གཉིས་སུ་སློབ་གཉེར་གནང་ནས་ལོ་13་བཞུགས་པ་ཅིག་ད་ཡིག་ཆ་ནང་དུ་དེ་འདྲ་གསལ་བསྡད་ཡ་ཅིག་རེད་འདུག་ད་འདིའི་ནང་ནས་ངག་དབང་ཀུན་དགའ་བསོད་ནམས་ཀྱིས་མཛད་པའི་ལེགས་བཤད་འདུས་པའི་རྒྱ་མཚོ་ནང་དུ་ཤཱནྟི་པའི་དྲུང་དུ་ལོ་18་བཞུགས་རེད་ཟེར་བ་ཡི་གེ་ཅིག་འདུག་དེ་ཕལ་ཆེར་ཡིན་ནོ་མེད་འགྲོ་བསམ་བསམ་འདུག་གང་ཡིན་ཟེར་ན་ཡི་གེ་གཞན་མ་ནང་དུ་ད་ཁ་གསལ་པོ་བྱས་ནས་ཤཱནྟི་པའི་དྲུང་དུ་ལོ་8་བཞུགས་རེད། དེ་ནས་སློབ་དཔོན་དཔའ་བོ་རྡོ་རྗེའི་མདུན་དུ་ལོ་4་དེ་ལོ་12། བལ་ཡུལ་ལོ་10་དང་ལོ་13་བཞུགས་རེད་ཟེར་ད་ཡིག་ཆ་མང་པོ་ཅིག་ནང་གསལ་བསྡད་པ་ཡིན་དུས་འདི་ཕལ་ཆེར་ཡིན་ནོ་མེད་ན་བསམ་བསམ་འདྲ་ད་དོགས་གནས་ཀྱི་ཡི་གེ་འདྲ་པོ་ཅིག་དེ་འདྲ་ཞིག་ཆགས་འདུག་ཟེར་ཞུ་བ་ཡིན། ད་ས་སྐྱའི་གྲུབ་པ་དང་པཎྜི་ཏ་ག་ཡ་དྷ་ར་བོད་དུ་ཕེབས་ཏེ་འབྲོག་མི་ལོ་ཙཱ་བས་བླ་མ་ཇི་ལྟར་བསྟེན་ཚུལ་ཟེར་བ་དེའི་སྐོར་ནས་ཞུ་རྒྱུ་ཡིན། དེ་ནས་དེ་ལས་ད་སྡེ་ཚན་ཁ་ཤས་ཡོད་པའི་ནང་ནས་པཎྜི་ཏ་ག་ཡ་དྷ་ར་བོད་དུ་ཐོག་མར་བྱོན་ཚུལ་དེ་ག་འདྲ་ཡིན་པ་དང་དེའི་རྒྱབ་ལྗོངས་སྐོར་ལས་ཞུ་གི་ཡིན། ད་མཁྱེན་བརྩེ་དབང་ཕྱུག་གིས་ལམ་འབྲས་ཀྱི་ཁོག་དབུབ་རྣམ་བཤད་དེའི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། ད་པཎྜི་ཏ་ག་ཡ་དྷ་ར་དེ་བོད་དུ་ཚུར་ཕེབས་ཡ་དེ་དེ་ནས་ཁོང་ལ་དེ་ནས་སྤྱན་རས་གཟིགས་ཁ་སར་པ་ཎི་གིས་ལུང་གནང་ནས་ད་ཁྱེད་རང་གི་འགྲོ་དོན་དེ་བོད་ལ་འདུག་ཟེར། ཁྱེད་རང་གི་སློབ་མ་དེ་བོད་ལ་འདུག་ཟེར། ཁྱེད་རང་བོད་ལ་ཕེབས་ནས་དེ་ནས་ཆོས་སྐོར་དེ་ཚོ་གནང་པ་ཡིན་ན་མཛད་པ་འཕྲིན་ལས་དང་རྒྱས་ནས་ད་ཁྱེད་རང་གི་གདུལ་བྱ་དེ་བོད་དུ་འགོད་ཟེར་ནས་དེ་འདྲ་ཞིག་སྤྱན་རས་གཟིགས་ཁ་སར་པ་ཎི་གིས་ལུང་གནང་ནས་བོད་དུ་ཕེབས་འོང་པ་རེད། ད་བོད་དུ་ཕེབས་འོང་དུས་དང་པོ་མངའ་རིས་ཁུལ་ལ་ཚུར་ཕེབས་འོང་དུས་མངའ་རིས་ཁུལ་ནས་ད་ཁོང་ལ་གསུང་ཆོས་དེ་ཚོ་གནང་རོགས་གྱིས་ཟེར་མཁན་མང་པོ་ཡོད་པ་ཡིན་ན་ཡང་ད་དེ་ཚོ་ལ་དེ་མ་བྱས་ནས་གཙང་ཁུལ་ལྷ་རྩེ་གི་ལ་དེ་འདྲ་ཞིག་ཕེབས་འོང་རེད། དེའི་སྐབས་སུ་ལྷ་རྩེ་བྲག་གི་ནང་དུ་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སྐུ་མཚམས་བཞུགས་བསྡད་པའི་སྐབས་འཁེལ་ཡོད་རེད། ཁོང་སྐུ་མཚམས་བཞུགས་དེ་འདྲ་བྱས་བསྡད་པའི་སྐབས་སུ། དེ་ནས་པཎྜི་ཏ་ག་ཡ་དྷ་ར་དེ་ཀུ་སང་ཞུ་ཡ་ས་ལ་ཕེབས་འོང་ནས་ཁོང་གིས་དེ་ཨ་ཙ་རི་གི་ཆས་བྱས་ནས་དུང་གི་འབོ་དེ་འདྲ་ཞིག་སླེབས་འོང་དུས། ད་ཁོང་གི་ཞབས་ཕྱི་དེ་ལས་རྒྱ་ལོ་ལས་ཅིག་ད་དེ་འདྲ་ཞིག་འགྲོ་བ་ཞིག་དེ་འདྲ་འོང་ཡ་ས་རེད་ཟེར་འོང་དུས། དེ་ཨ་ཙ་ར་གོས་དམར་པོ་གྱོན་པ་ཞིག་དེ་འདྲ་ཞིག་ཕེབས་སོང་ཟེར་ནས་དེ་འདྲ་ཡར་ཞུ་དུས། དེ་ནས་ཁོང་ཞེས་ད་ཁ་ཟས་ལ་སོགས་པ་ནོར་ལ་སོགས་པ་དེ་ཚད་ཀྱིས་བསྟན་ནས། ད་སཾ་སྐྲྀ་ཏའི་ཡི་གེ་དེ་འདྲ་བྲིས་ནས། ད་ཁྱོད་རང་དེ་ཚོ་བཟོས་ནས་དེ་ང་ལས་ནོར་ལ་སོགས་པ་གཞན་རྒྱུ་མེད། དེ་ནས་བཟའ་བཏུང་རིགས་དེ་ཚོ་བཞེས་ནས་དེ་ཕེབས་རོགས་གྱིས་ཟེར་ནས། དེ་འདྲ་སཾ་སྐྲྀ་ཏའི་ཡི་གེ་བྲིས་ནས་མར་གནང་རེད། སཾ་སྐྲྀ་ཏའི་ཡི་གེ་དེ་འདྲ་ཞིག་མར་གནང་དུས། དེ་ནས་ཁོང་དེ་འདྲ་ཞིག་དགོངས་པ་ཚང་ནས་ཡ་དེ་འདྲ་ཞིག་ང་ཁྱོད་རང་དེ་འདྲ་ཞིག་བཙལ་ནས་ས་རྒྱ་གར་ནས་ཚུར་འདི་ལ་སླེབས་ཡིན་ཟེར། དེ་ཁྱོད་རང་ཞེས་ཡི་གེ་སྡུག་པོ་དེ་འདྲ་ཞིག་ང་ལ་བྲིས་ནས་བསྐུར་ཡ་དེ་དེ་དཔེ་མ་སྲིད་སྡུག་ཅག་རེད་ཟེར་ནས་དེ་འདྲ་ཞིག་ཞབས་ཕྱི་ལ་ཡ་དེ་བྱས་ནས། ད་ཞབས་ཕྱི་ལ་ཡིན་གཅིག་མིན་གཉིས་འབྲོག་མི་ལོ་ཙཱ་བ་སྐུ་མདུན་དུ་བཅར་དགོས་ཟེར་ནས་དེ་འདྲ་ཞིག་ག་ཡ་དྷ་རས་གསུངས་རེད། དེ་ནས་ག་ཡ་དྷ་ར་དེ་འདྲ་ཞིག་ཀློག་མ་ཤེས་ནས་བཅར་དུས། ག་ཡ་དྷ་ར་གིས་ད་ཁྱེད་རང་གིས་ང་ལ་སཾ་སྐྲྀ་ཏ་དེ་ཡི་གེ་དཔེ་མ་སྲིད་ནག་པོ་དེ་འདྲ་ཅིག་བྲིས་ཤག་དེ་མ་གུས་པ་དང་མ་དད་པ་རེད། ཁྱེད་རང་གི་ཆེད་དུ་ང་རྒྱ་གར་ནས་ཚུར་དེ་འདྲ་ཞིག་འོང་པ་ཡིན་ཟེར་ནས་དེ་འདྲ་ཞིག་གསུངས་དུས། དེ་ང་རང་གི་ཡི་གེ་ཁྱེད་རང་བཟའ་བཏུང་ལ་སོགས་པ་དེ་རྣམས་བཞེས་ནས། དེ་ང་ལས་ནོར་ནི་གཞན་རྒྱུ་མེད། ཕེབས་རོགས་གྱིས་ཟེར་ནས་དེ་འདྲ་མ་གཏོགས་གཞན་བྲིས་མེད་ཟེར་དུས། ད་ཁྱེད་རང་གིས་དེ་བྲིས་པ་དེའི་ནང་ནས་ཚིག་ནག་པོ་དང་གོ་རྒྱུ་སྡུག་ཅག་ཅན་དེ་འདྲ་བྲིས་འདུག་ཟེར་ནས། ཁོང་གིས་སྒྲ་སྒྲོག་ནས་ཡི་གེ་དེ་ལ་གཅིག་བྲིས་འོང་དུས། ཡི་གེ་དེ་འདྲ་འགྲེལ་བཤད་ཀྱི་རྒྱུ་སྒྲ་གིས་དཀྲོགས་ནས་གཅིག་དེ་བྱས་འོང་དུས། ད་ཡི་གེ་མང་པོ་ཅིག་ནོར་འཇོག་རེད་བསྡད་དུས། དེ་འབྲོག་མི་ལོ་ཙཱ་བ་ཁོ་རང་ངས་སྒྲ་དང་ད་དེ་ཚོ་ལས་མཁས་པ་ཡིན་བསམ་ནས་ང་རྒྱལ་ཡོད་པ་ཡིན་དུས། དེ་བླ་མ་ལས་བལྟས་ཚེ། དད་པ་དང་དུང་བ་བྱས་ནས། དེ་ནས་ཆོས་སྐོར་ལ་བགྲོ་གླེང་བྱེད་འོང་དུས། དེ་གསང་སྔགས་ཀྱི་ཆོས་སྐོར་ལ་དཔེ་མ་སྲིད་ག་ཡ་དྷ་ར་དེ་མཁས་པ་ཡིན་ལ་ཧ་གོ་ནས། དེ་ཁོང་རྣམ་པ་གཉིས་དེ་འདྲ་བྱས་ཕར་ཚུར་བྱས་ནས། དེ་ཆོས་འབྲེལ་གནང་ཡག་གི་འགོ་བཙུགས། ཆོས་འབྲེལ་གནང་ཡག་དེ་དང་པོ་ད་བླ་མ་ལྔ་བཅུ་པ་དེ་བན་སློབ་འབྲེལ་གཏོགས་པའི་ཆེད་དུ་གནང་རེད་ཟེར་གི། དེ་དེའི་རྗེས་སུ་ཐོག་མ་དོན་ཡོད་གྲུབ་པའི་གི་བླ་མའི་རྣལ་འབྱོར་དེ་གནང་ནས། དེ་གསེར་སྲང་10་ཙམ་དེ་འདྲ་ཞིག་ཕུལ་རེད་ཟེར་ནས། དེ་མཁྱེན་བརྩེ་དབང་ཕྱུག་གི་ཁོག་པའི་རྣམ་བཤད་ནང་དུ་དེ་འདྲ་གསལ་འདུག་དེ་ནས་ཁྲ་རྒན་དབང་ཕྱུག་རྒྱལ་མཚན་གྱི་ཡིག་ཆ་གི་ནང་དུ། དེ་ནས་ཁྲ་རྒན་དབང་ཕྱུག་རྒྱལ་མཚན་གྱིས་མཛད་པའི་རྣལ་འབྱོར་དབང་ཕྱུག་གི་ལོ་རྒྱུས་ཟེར་བ་ཡོད་རེད། དེའི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། འབྲོག་མི་ལོ་ཙཱ་བ་བོད་ལ་ཕེབས་ཡ་དེ་ཁ་ས་པ་ནས་གཞན་གྱི་ལག་ནས་ལུང་བསྟན་ནས། དེ་ནས་བོད་དུ་དེ་འདྲ་ཕེབས་རེད་ཟེར། འབྲོག་མི་ལོ་ཙཱ་བ་ཡི་དེ་འདྲ་ཞིག་སློབ་མ་ཡིན་པ་དང་གདུལ་བྱ་བོད་དུ་ཡོད་པ་དེ་འདྲ་ཞིག་ལུང་བསྟན་ནས། མྱུ་གུ་ལུང་ལ་དེ་འདྲ་ཞིག་ཕེབས་ནས། འབྲོག་མི་ལོ་ཙཱ་བ་དང་ཐུག་ནས་དེ་འདྲ་ཞིག་དེ་ནས་ཁོང་གིས་གསུང་ཆོས་ལ་སོགས་པ་དེ་རྣམས་གནང་རེད་ཟེར་ནས་དེ་འདྲ་ཞིག་གསལ་གྱི་འདུག་དེ་ནས་འབྲོག་མི་ལོ་ཙཱ་བས་ད་ཕེབས་ཐེངས་དང་པོའི་སྐབས་སུ་ད་གསུང་ཆོས་ལ་སོགས་པ་མང་པོ་གནང་མི་འདུག་གང་ཡིན་ཟེར་ན། ཁོང་གིས་ད་རྗེས་མ་དེ་འདྲ་ཞིག་གནང་གི་ཡིན། ད་རྗེས་མ་གནང་ཡ་བྱེད་པ་ལ་ད་ཁྱེད་རང་གིས་ད་ཆ་རྐྱེན་འདྲ་པོ་དེ་ཏོག་ཙམ་ཅིག་འགྲིག་པ་བྱས་པ་ཡིན་ན། དེ་ཁོང་གིས་རྗེས་མ་དེ་འདྲ་ཞིག་གནང་གི་ཡིན་ཟེར་ནས་དེ་འདྲ་ཞིག་གསུངས་འདུག་ད་ཁོང་གི་ཆ་རྐྱེན་འདྲ་པོ་དེ་ཁོང་ལ་ཁ་ཤས་ཀྱིས་དེ་འདྲ་ཞིག་བསྟན་ནས། ད་ཆ་རྐྱེན་དེ་ག་དུས་འགྲོ་སོང་བ་ཡིན་ན། ཁྱེད་རང་ང་གི་དེ་འདྲ་ཞིག་ཆོས་དེ་ཚོ་ཆ་ཚང་བ་དེ་འདྲ་ཞིག་གསུང་གི་ཡིན་ཟེར་ནས་ཁོང་གིས་ཁ་ཤས་འདྲ་པོ་དེ་འདྲ་བཤད་འདུག་ད་ཁ་ཤས་འདྲ་པོ་བཤད་ཡ་དེའི་ནང་ནས་ད་གཙོ་བོ་དེ། གསེར་སྲང་500་གྲ་སྒྲིག་བྱེད་ཤོག་ཟེར། གསེར་སྲང་500་ག་དུས་འགྲུབ་པ་ཡིན་ན། དེ་ནས་ཁོང་གིས་ལམ་འབྲས་ཀྱི་ཆོས་སྐོར་ལ་སོགས་པ་དེ་ཆ་ཚང་བ་ཅིག་དེ་འདྲའི་གནང་གི་ཡིན་ཟེར་ནས། དེ་ཁོང་དེ་འདྲ་བྱས་ནས་ག་ཡ་དྷ་ར་དེ་ཡང་མངའ་རིས་ཕྱོགས་ལ་ཡར་ཕེབས་ནས། མངའ་རིས་ཕྱོགས་ནས་ད་རྒྱ་གར་ལ་ཕར་ཕེབས་ཡག་གི་དེ་འདྲའི་གནང་འདུག་དེ་ནས་འབྲོག་མི་ལོ་ཙཱ་བ་ཐེངས་གཉིས་པ་ཡང་བསྐྱར་ཚུར་ཕེབས་པའི་སྐབས་སུ། དེ་ནས་རྒྱལ་མཚན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་མཛད་པའི་བླ་མ་བརྒྱུད་པ་བོད་ཀྱི་ལོ་རྒྱུས་ནང་དུ་ག་རེ་གསལ་འདུག་ཟེར་ན། ད་ཁོང་དེ་འདྲ་བྱས་ཀུ་སང་ལ། འབྲོག་མི་ལོ་ཙཱ་བ་ཀུ་སང་ལ་བཞུགས་བསྡད་པའི་སྐབས་སུ། དེ་ག་ཡ་དྷ་ར་ཞེས་འཕྲིན་བཏང་ནས། ད་ཁོང་བསུ་ཡས་དེ་འདྲ་ཞིག་ཤོག་ཁོང་དེ་འདྲ་ཞིག་ཕེབས་ཀྱི་ཡོད་ཟེར་ནས། དེ་གྲམ་པ་ལྷ་རྩེ་གི་བྲག་ལ་བཞུགས་བསྡད་པའི་སྐབས་སུ་དེ་འདྲ་ཞིག་གསུང་འཕྲིན་གནང་ནས། དེ་ནས་དེ་འདྲ་ཞིག་བསུ་སེང་ཁྲི་ལ་གྲ་སྒྲིག་བྱས་ནས་དེ་འདྲ་ཞིག་གདན་ཞུ་བྱས་རེད་ཟེར། དེ་གདན་འདྲེན་ཞུ་བའི་སྐབས་སུ་དེ་ཁོང་ལོ་5་ལ་བཞུགས་ནས། ལོ་5་གི་རིང་ལ་གསེར་སྲང་500་ཕུལ་གྱི་བྱས། ད་མོའུ་འགལ་ལུས་ད་ག་རང་ལ་བཞུགས་ནས། དེ་ནས་ད་གསུང་ཆོས་དེ་ཚོ་གནང་ཡ་དེ་འདྲ་བྱས་རེད། ད་གསུང་ཆོས་དེ་ཚོ་ཁོང་གི་ཐུགས་རྒྱུད་ལ་ཡོད་པའི་གི་ད་ གསང་སྔགས་ཀྱི་ལམ་འབྲས་ཀྱིས་མཚོན་པའི་གི་རྒྱུད་གསུམ་ལ་སོགས་པ་དེ་རྣམས་དང་། དེ་ནས་ད་མདོ་སྔགས་ཀྱི་ཆོས་སྲུང་མང་པོ་ཅིག་དེ་འདྲ་ཞིག་གནང་བྱས་ནས། ད་དེ་ཚོ་ཐམས་ཅད་དང་ནི་ཆ་ཞིག་བྱས་པ་ཡིན་ན་ལོ་5་གི་རིང་ལ་གནང་ཡ་དང་། ལོ་5་གི་རིང་ལ་གསེར་སྲང་500་འབུལ་ཡ་དེ་འདྲ་ཆ་ཞིག་བྱས་འདུག་དེ་ནས་ཡིན་ན་ཡང་ལོ་3་གི་ནང་དུ་དེ་ནས་གསུང་ཆོས་དེ་ཚོ་ཆ་ཚང་ཚར་ནས་རྫོགས་ནས། དེ་ལོ་3་གི་ནང་དུ་ཕར་ཕེབས་ཡག་གི་འཆར་གཞི་དེ་འདྲ་བཤད། ད་ལོ་3་གི་ནང་དུ་ཁོང་ཕེབས་ཡག་ཡིན་ཟེར་འོང་དུས། དེ་ནས་འབྲོག་མི་ལོ་ཙཱ་བས་ད་ལྟ་གསེར་སྲང་500་དེ་འདྲ་བྱས་འཛོམས་མ་སོང་། སྤྱིར་བཏང་ཁྱེད་ལོ་5་ལ་བཞུགས་ཡག་གི་ཁ་ཤས་དེ་འདྲ་བཤད་རེད། ལོ་5་བ་ཚང་མ་སོང་། དེ་ང་ད་ལྟ་གསེར་སྲང་ཆ་ཚང་500་དེ་འགྲུབ་མ་སོང་ཟེར་དེ་འདྲ་བཤད་ཕར་ཞུ་དུས། ད་གསེར་སྲང་500་ཆ་ཚང་མ་འགྲུབ་ན་གལ་ཡ་མ་རེད། གང་འགྲུབ་པ་དེ་བཞེས་ནས། དེ་ནས་ཁོང་དེ་འདྲ་ཞིག་རྒྱ་གར་ལ་ཕར་ཕེབས་འགྲོ་ཡིན། ད་ཁྱེད་རང་ལ་བཀའ་ཤོག་གང་ཡོད་པ་ཆ་ཚང་གནང་ཚར་ཡིན་ཟེར་དུས། དེ་ནས་འབྲོག་མི་ལོ་ཙཱ་བ་གིས་ད་དེ་འགྲིག་གི་མ་རེད། རྟེན་འབྲེལ་གྱི་ཁྱད་པར་འགྲིག་གི་མ་རེད། གསེར་སྲང་500་དེ་ངས་ཡིན་གཅིག་མིན་གཉིས་ངེས་པར་དུ་འགྲུབ་པ་བྱས་ནས་དེ་ནས་ཕུལ་གྱི་ཡིན་ཟེར་དེ་འདྲས་གསུངས། དེ་བྱེད་དུས་ད་ཁོང་གི་གསུང་ཆོས་དེ་ཚོ་ཆ་ཚང་བ་གྱིས་དེ་འདྲ་བྱས་གནང་ཚར་བ་དང་། དེ་ནས་ཕེབས་ཡ་དེ་འདྲས་རེད། ད་གསུང་ཆོས་དེ་གནང་ཡ་ག་རེ་ག་རེ་གནང་རེད་ཟེར་ན། ད་ཆ་རྒན་དབང་ཕྱུག་རྒྱལ་མཚན་གྱིས་རྣལ་འབྱོར་དབང་ཕྱུག་གི་ལོ་རྒྱུས་ནང་དུ་ག་རེ་གསུངས་ཡ་རེད་ཟེར་ན། འབྲོག་མི་ཡེ་ཤེས་མི་ཕྱེད་རྡོ་རྗེ་ལ་སྙན་བརྒྱུད་བཞི་ཡི་གི་གདམས་ངག་གནང་རེད་ཟེར་དེ་འདྲས་གསུངས་འདུག་དེ་ངོར་ཆེན་ཀུན་དགའ་བཟང་པོ་གིས་རྒྱུད་ཀྱི་རྒྱལ་པོ་དཔལ་ཀྱེ་རྡོ་རྗེ་བྱུང་ཚུལ་དང་བརྒྱུད་པའི་བླ་མ་དམ་པ་རྣམས་ཀྱི་རྣམ་པར་ཐར་པ་ངོ་མཚར་རྒྱ་མཚོ་ཟེར་བ་དེའི་གི་ནང་དུ་ག་རེ་གསུངས་ཡ་རེད་ཟེར་ན། པཎྜི་ཏ་ག་ཡ་དྷ་ར་ཞེས་དེ་ནི་རྒྱུད་ཀྱི་མན་ངག་གི་སྐོར་དང་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་མན་ངག་ཆ་ཚང་བ་དེ་འདྲ་ཞིག་གནང་རེད་ཟེར་ནས་དེ་འདྲ་ཞིག་དེ་ཡང་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་ནས་དེ་འདྲ་ཞིག་དེ་ཉམས་བཞེས་དེ་འདྲ་ཞིག་གནང་རེད་ཟེར་ས་གི་འདུག་དེ་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་གིས་ལམ་འབྲས་བུ་དང་བཅས་པའི་མན་ངག་གི་བྱུང་ཚུལ་གསང་སྔགས་བསྟན་པ་རྒྱས་པའི་ཉི་འོད་ཀྱི་ཁ་སྐོང་དེའི་ནང་དུ། ད་གྲུབ་ཆེན་ག་ཡ་དྷ་ར་བོད་དུ་ལན་གསུམ་བྱས་རེད་ཟེར། ལན་དང་པོ་སྐབས་སུ་བླ་ཆེན་འབྲོག་མི་ལ་འབུལ་བ་པའི་ལམ་བརྒྱད་པ་ལ་སོགས་པ་མན་ངག་རྒྱུ་འབྲས་དང་བཅས་པ་དེ་འདྲ་ཞིག་གནང་རེད་ཟེར་དེ་འདྲ་ཟེར་གྱི་འདུག་ད་འདི་པཎྜི་ཏ་ག་ཡ་དྷ་ར་ལན་གསུམ་ཕེབས་པའི་དང་པོའི་སྐབས་སུ་འབུལ་བ་པའི་ལམ་བརྒྱད་པ་གནང་རེད་ཟེར་ཡ་འདི་ཕལ་ཆེར་དེ་འདྲ་པོ་མེད་འགྲོ་བསམ་བསམ་གྱི། ད་ང་རང་དེ་འདྲ་དེ་བཤད་གི། སྤྱིར་བཏང་འབྲོག་མི་ལོ་ཙཱ་བ་ཁོང་རང་རང་མགོ་ཐོག་ནས་དང་པོ་སྐབས་སུ་དེ་སྤྱན་རས་གཟིགས་ཁ་ས་པ་ནས་ཤེས་ལུང་བསྟན་ནས་གཅིག་ཕེབས་པ་རེད། དེ་དེའི་རྗེས་སུ་ལ་ཆེད་དུ་གདན་འདྲེན་ཞུས་ནས་ཐེངས་མ་གསུམ་ཕེབས་པ་རེད། ད་ཆེད་དུ་གདན་འདྲེན་ཞུས་ནས་ཐེངས་མ་དང་པོ་ཕེབས་པའི་གི་སྐབས་ཀྱི་དང་པོ་དེ་ཡིན་ས་རེད་བསམ་གྱི་འདུག་ཀུན་མཁྱེན་གོ་རམས་པས་གསུངས་པ་དེ་ལྟར་དུ་བཤད་ན། དེ་ནས་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་ཡང་ལམ་འབྲས་བླ་མ་མཆོད་པའི་གི་ལོ་རྒྱུས་ནང་དུ་ད་འབྲོག་མི་ལོ་ཙཱ་བ་དེ་བོད་དུ་ཐེངས་མ་གསུམ་བྱས་རེད། ཐེངས་མ་གསུམ་བྱས་པའི་དང་པོའི་སྐབས་སུ་ད་བླ་ཆེན་ལ་གདམས་ངག་གི་སྐོར་དེ་ཚོ་གནང་རེད་ཟེར་བ་དང་། དེ་ངག་དབང་ཆོས་གྲགས་ཀྱིས་ཡང་གསང་སྔགས་རིན་པོ་ཆེ་བྱུང་ཚུལ་ཁོག་དབུབ་ཀྱི་ཟིན་བྲིས། གསང་སྔགས་བསྟན་པ་རྒྱས་པའི་པད་ཚལ་བཞད་པ་ཟེར་བ་དེའི་གི་ནང་དུ་ཡང་ད་ཡི་ག་ཡ་དྷ་ར་ཐེངས་དང་པོ་ཕེབས་པའི་སྐབས་སུ་གསང་སྔགས་རིན་པོ་ཆེ་རྒྱུད་ཀྱི་བཤད་བཀའ་དང་བཅས་པ་དེ་ཚོ་གསན་བསམ་མཛད་རེད་ཟེར་ཡ་གི་དེ་འདྲ་ཞིག་གསུངས་བསྡད་འདུག་དེ་བཞིན་འོང་བའི་སྐབས་སུ་ད་ཡི་གདན་འདྲེན་ཐེངས་མ་གསུམ་ཞུས་པའི་གི་དང་པོ་གི་སྐབས་སུ་ད་ལམ་འབྲས་གསུང་ཡ་དང་ད་གསུང་ཆོས་མང་ཆེ་ཁུལ་གསུང་ཡ་དེ་དེའི་སྐབས་ཡིན་པ་ད་ཡིག་ཆ་དེ་ཚོ་ནང་གསལ་པོ་འདྲ་པོ་རེད་འདུག་ད་པཎྜི་ཏ་ག་ཡ་དྷ་ར་གི་གསང་སྔགས་ལམ་འབྲས་ཀྱི་མན་ངག་ཆ་ཚང་པ་རྫོགས་པ་དེ་ད་ཡ་འབྲོག་མི་ལོ་ཙཱ་བ་ལ་གནང་ཡོད་པ་དང་། འབྲོག་མི་ལོ་ཙཱ་བ་མ་གཏོགས་གཞན་ལ་གནང་མེད་པ་དེ་ད་ཡིག་ཆ་མང་པོ་ནང་དུ་གསལ་བསྡད་ཡ་དེ་འདྲ་རེད་འདུག་དཔེར་ན་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བླ་མ་བརྒྱུད་པའི་རྣམ་པར་ཐར་པ་ངོ་མཚར་སྣང་བའི་ནང་དུ་ག་རེ་གསུངས་ཡ་རེད་ཟེར་ན། གསང་སྔགས་ལྷག་མ་ཡོད་ན་རྫོགས་པ་ཞིག་གནང་རོགས་གྱིས་ཟེར་ནས། དེ་ནས་འབྲོག་མི་ལོ་ཙཱ་ཡར་ཞུ་བའི་སྐབས་སུ། དེ་ནས་པཎ་ཆེན་ག་ཡ་དྷ་ར་གིས་ལྷག་མ་མ་ལུས་པ་ཚང་མ་བྱིན་ཟིན་པ་ཡིན་ཟེར། ད་ལྟ་ལྷག་ལུས་གང་ཡང་མེད་ཟེར་ནས་ཁོང་གིས་དེ་འདྲ་ཞིག་གསུངས་རེད་ཟེར་ནས། དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཡིག་ཆ་ནང་དུ་གསལ་འདུག་ཆ་རྒན་དབང་ཕྱུག་རྒྱལ་མཚན་གྱིས་བླ་མ་རྒྱ་བོད་ཀྱི་ལོ་རྒྱུས་ནང་དུ་ག་རེ་གསུངས་རེད་ཟེར་ན། ད་ཁྱེད་རང་ལ་སྔར་གྱི་གནང་ཡག་གི་ཆ་གཞི་གང་ཡོད་པ་ཕྱོགས་རྣམས་ ལྷག་མ་མེད་པ་དེ་འདྲ་ཞིག་གནང་ཚར་ཡིན་ཟེར། ད་ཁྱེད་རང་ལ་གནང་བསྡད་ཀྱི་ལྷག་མ་ཅིག་ཡོད་རེད་ཟེར་ནས་མནའ་བསྐྱལ་རེད་ཟེར། དེ་ནས་ད་ང་རང་གི་ཆོས་གཞན་དེ་ཉིད་སྦས་པ་དང་གསང་བ་དེ་ཚོ་རྩ་བ་ནས་བྱས་མེད་ཟེར་མནའ་བསྐྱལ་རེད་ཟེར་ནས་ཁྱ་གི་དབང་ཕྱུག་རྒྱལ་མཚན་གསུངས་ནས་དེ་འདྲ་ཟེར། དེ་ནས་མཁྱེན་བརྩེ་དབང་ཕྱུག་གིས་ལམ་འབྲས་ཀྱི་ཁོག་དབུབ་རྣམ་བཤད་ཀྱི་ནང་དུ་ག་རེ་གསུངས་འདུག་ཟེར་ན། ད་ཁོང་གིས་ད་ད་དུང་གསུང་ངག་གི་ཆོས་སྐོར་འཕྲོ་དེ་འདྲ་གསུང་རྒྱས་ན་གསུང་རོགས་གྱིས་ཟེར་ནན་ཏན་ཞིག་ཞུ་བ་ཡིན་སྐབས་སུ། ད་ཁོང་ལས་མེད་གསུངས་ནས་དེ་ནས་ག་རེ་བྱས་འདུག་ཟེར་ན། གུར་གྱི་ཐང་ཁ་ཅིག་རྒྱ་ལས་བཞེངས། དེ་ནས་ཕྲེང་བ་ཅིག་མགོ་དུ་བཅུག་དེ་གཏོར་མ་ཅིག་དབུ་ཐོག་ཏུ་བཟུང་ནས། ད་ང་རང་ལས་གདམས་པའི་གི་ལྷག་ལུས་ཁྱེད་རང་ལས་མ་གནང་པ་གང་ཡང་མེད་ཟེར་ནས། ད་དབུ་སྙུང་བཞེས་ཏེ་དེ་འདྲ་ཞིག་གསུང་གི་མཛད་ནས། ད་མནའ་བསྐྱལ་རེད་ཟེར་ནས་དེ་འདྲ་གསུངས་འདུག་གང་ལྟར་ཡང་ད་ཡིག་ཆ་འདི་ཚོ་ལ་བརྟེན་ནས་ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ལ་པཎ་ཆེན་ག་ཡ་དྷ་ར་གི་ཆོས་སྐོར་གང་ཡོད་པ་དེ་ཆ་ཚང་བ་ཅིག་གནང་ཡོད་པ་ཅན་གྱི་ཡིག་ཆ་འདི་ཚོ་ལ་བལྟས་ནས་ཤེས་ཐུབ་པ་ཅིག་རེད་འདུག་ད་རྩ་བའི་ས་བཅད་བདུན་པ་སྐུ་མྱ་ངན་ལས་འདས་ཚུལ། ད་དེའི་སྐོར་ལས་ཏོག་ཙམ་ཞུ་གི་ཡིན། ད་དེའི་སྐོར་ལས་ཁྱ་རྒན་དབང་ཕྱུག་རྒྱལ་མཚན་གྱིས་བླ་མ་རྒྱལ་བའི་གི་ལོ་རྒྱུས་ཀྱི་ནང་དུ་ད་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་པཎ་ཆེན་ག་ཡ་དྷ་ར་ཐེངས་གཉིས་པ། ད་ཐེངས་གསུམ་པ་བོད་དུ་ཕེབས་དུས་ཁོང་ཁ་ཤས་ཀྱི་ཞིང་དུ་གཤེགས་ཚར་འདུག་ཟེར། འབྲོག་མི་ལོ་ཙཱ་བ་དེ་དེ་ཁ་ཤས་ཀྱི་ཞིང་ལ་སྐུ་གཤེགས་ཚར་འདུག་ཟེར་ནས་དེ་ནི་དེ་འདྲ་ཞིག་གསུངས་རེད་ཟེར། བྱས་ཙང་དེ་ནས་ག་ཡ་དྷ་ར་བོད་དུ་ཐེངས་གསུམ་པ་ཕེབས་པའི་གི་སྐབས་སུ་དེ་ནས་འབྲོག་མི་ལོ་ཙཱ་བ་ཡི་ཤཱཀྱ་ཡེ་ཤེས་སྐུ་གཤེགས་ཚར་བ་ཅན་གྱི་ཁྱ་རྒན་དབང་ཕྱུག་རྒྱལ་མཚན་གྱི་ཡིག་ཆ་ནང་དེ་འདྲ་གསལ་གྱི་འདུག་དམར་ཆོས་ཀྱི་རྒྱལ་པོ་གིས་བླ་མ་རྒྱལ་པོ་བོད་ཀྱི་ལོ་རྒྱུས་ནང་དུ་ག་རེ་གསུངས་རེད་ཟེར་ན། ཇི་ཇོ་ཟླ་བའི་འོད་ཟེར་གྱིས་སྟོད་སྤུ་རོང་ནས་དེ་ནས་ག་ཡ་དྷ་ར་ཚུར་གདན་དྲངས་པའི་སྐབས་སུ། དེའི་སྐབས་སུ་བླ་ཆེན་འབྲོག་མི་སྐུ་གཤེགས་ཚར་རེད་ཟེར། དེའི་སྐབས་སུ་ཐེངས་གསུམ་པ་སྐབས་སུ་མཇལ་ཡས་མ་རེད་ཟེར་ནས་དེ་འདྲ་ཞིག་གསུངས་འདུག་དེ་ནས་དམར་ཆོས་ཀྱི་རྒྱལ་པོ་གིས་བླ་མ་རྒྱལ་པོ་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། ད་ཁོང་སྐུ་འདས་ཁ་ཁོང་གི་ཞལ་ཆེམས་བཞག་ནས་ཉི་མ་བདུན་གྱི་རིང་ལ་ཁོང་གི་སྐུ་གདུང་དེ་ད་གཡོ་འགུལ་ལ་སོགས་པ་གང་ཡང་མ་བྱས་ནས་དེ་འདྲ་ཞིག་བཞག་དགོས་ཀྱི་ཡོད་ཟེར། གལ་སྲིད་དེ་འདྲ་བཞག་པ་ཡིན་ན་ཕྱག་རྒྱ་ཆེན་པོའི་ཆོས་དངོས་གྲུབ་དེ་ཁོང་གིས་དེ་འདྲ་ཞིག་ཐོབ་ཀྱི་རེད་ཟེར་དེ་འདྲ་གསུངས་པ་རེད་ཟེར། ད་དེ་བྱེད་འོང་བའི་སྐབས་སུ་ད་དེ་ཚེ་བར་ཆད་འདྲ་པོ་བྱུང་ནས་མ་འགྲིག་པ་འདྲ་པོ་སྐོར་གྱི་དེ་འདྲ་ཞིག་གསུང་གི་འདུག་དེ་ག་འདྲ་གསུངས་འདུག་ཟེར་ན། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་ལམ་འབྲས་བླ་མ་ཚལ་པའི་གི་ལོ་རྒྱུས་ནང་དུ་ག་རེ་གསུངས་འདུག་ཟེར་ན། སྲས་པོ་མ་སྨད་རྣམས་ཀྱི་གསུང་ལ་མ་ཉན་པར་ཁྱོན་དོང་གི་མེ་ལ་ཕུལ་ལོ། ད་ཁོང་གི་སྲས་དང་མཁའ་འགྲོ་ལ་སོགས་པ་དེ་རྣམས་ཀྱིས་དེ་ནས་བླ་མས་གསུངས་པ་ནང་བཞིན་མ་བྱས་ནས་དེ་ནས། མེ་བསྲེགས་ཕུལ་ནས། ད་དེ་རིང་ཁ་སང་འདྲ་ན་སྦྱིན་སྲེག་བྱས་ནས་དེ་སྐུ་གདུང་དེ་དེ་འདྲ་ཞིག་ཉི་མ་བདུན་མ་བཞག་ནས་བསྲེགས་རེད་ཟེར་ཡ་ཅིག་དེ་འདྲ་ཞིག་བོ་དོང་པཎ་ཆེན་གྱི་ནང་དུ་དེ་འདྲ་གསུངས་འདུག་དེ་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་གི་ནང་དུ་ད་སྲས་རྣམས་ཀྱིས་སྤུར་སྦྱོང་ལ་སོགས་པ་བྱས་ནས་རྟེན་འབྲེལ་བཅོས་ཤིང་མ་འགྲིག་པ་དེ་འདྲ་བྱུང་རེད་ཟེར་ནས་ད་དེ་འདྲ་ཞིག་གསུངས་ཀྱང་འདུག་ཡིན་ན་ཡང་ད་འདི་ཡི་སྐོར་ལས་དེ་ཚེ་བར་ཆད་འདྲ་ལས་མང་པོ་བྱུང་བྱས་ནས། ད་རྙོག་དྲ་འདྲ་ལས་མང་པོ་བྱས་ནས། ད་ཁོང་གི་ཡུམ་དང་སྲས་ལ་སོགས་པ་དེ་རྣམས་རྗེས་མ་ད་སྐུ་གཤེགས་ཡ་ད་དེ་སོགས་ལ་སོགས་པ་དཀའ་ངལ་མང་པོ་འཕྲད་བསྡད་ཡ་ཆེན་གྱི་དང་། ད་ཁོང་གི་སྤུར་སྦྱོང་ལ་སོགས་པ་དེ་རྣམས་ཡང་ད་ཡི་ཚད་ལྡན་ཚུལ་མཐུན་གྱི་བྱེད་མ་ཐུབ་པའི་དཀའ་ངལ་ལ་སོགས་པ་བྱུང་ཡང་། ད་དེ་འདྲ་པོ་ཉེས་པ་ཉོག་པ་མང་པོ་ཅིག་དེ་འདྲ་ཞིག་བསགས་བསྡད་ཡ་རེད་འདུག་ད་གང་ལྟར་ཡང་སྐུ་མྱ་ངན་ལས་འདས་པའི་གི་དུས་དེ་ག་འདྲ་ཆགས་ཀྱི་ཡ་རེད་ཟེར་ན། མཁྱེན་བརྩེ་དབང་ཕྱུག་གི་ཁོག་དབུབ་ཀྱི་རྣམ་བཤད་ཀྱི་ནང་དུ་ག་རེ་གསུངས་འདུག་ཟེར་ན། དགུང་ལོ་81འམ། ཡང་ན་ཁ་ཅིག་གིས་དགུང་ལོ་95ལ་དེ་ནས་སྐུ་གཤེགས་པ་རེད་ཟེར་དེ་འདྲ་ཡ་རེད་ཟེར་ནས། ཁོང་གིས་ད་འདས་སྲོལ་གཉིས་འདྲ་པོ་ཅིག་དེ་འདྲ་ཞིག་གསུངས་ཀྱང་འདུག་ཡིན་ན་ཡང་མང་ཐོས་བློ་གྲོས་རྒྱ་མཚོ་གི་བསྟན་རྩིས་གསལ་བའི་ཉིན་བྱེད་ནང་དུ་མེ་སྦྲུལ་སྤྱི་ལོ་1877ལོ་སྐུ་གཤེགས་རེད་ཟེར། ཁོང་གི་འཚོ་ལོ་དེ་ལོ་185དེ་འདྲ་ཞིག་བཞུགས་རེད་ཟེར་ཡ་ཅིག་དེ་འདྲ་ཞིག་གསུངས་འདུག་ཡིན་ན་ཡང་ད། ཚེ་བརྟན་ཞབས་དྲུང་གི་བསྟན་རྩིས་གསལ་བའི་བསྟན་རྩིས་ཀུན་ལས་བཏུས་པ་དང་། དེ་ནས་སྐུ་ཞབས་གྲགས་པ་འབྱུང་གནས་དང་རྒྱལ་བ་བློ་བཟང་མཁས་གྲུབ་རྣམས་ཀྱི་གངས་ལྗོངས་མཁས་གྲུབ་རིམ་བྱོན་གྱི་མིང་མཛོད་ཟེར་ཡ་དེ་དང་། དེ་ནས་དབང་འདུས་ཚེ་རིང་དང་འཕྲིན་ལས་རྒྱ་མཚོ་གཉིས་ཀྱིས་བོད་ཀྱི་སྒྲ་སྦྱོར་ལོ་རྒྱུས་དང་ལོ་ཙཱ་བ་རིམ་བྱོན་གྱི་མཛད་རྣམ་གསལ་བའི་མེ་ལོང་ཟེར་བ་དང་། དེ་དཔལ་ས་ པ་སངས་དབང་འདུས་ཀྱི་བོད་ཀྱི་གནའ་བོའི་རྒྱལ་ཕྲན་དང་རྒྱལ་ཕྲན་སིལ་མ། སྟོང་ལྡེ་དང་ཡུམ་དཔལ་བརྩེགས་བཅས་ཀྱི་ཞིབ་འཇུག་ཟེར་བ། ད་ཡིག་ཆ་དེ་ཚོ་སྔ་པོ་གི་ཡིག་ཆ་མ་རེད། ཡིག་ཆ་གསར་པོ་འདྲ་པོ་རེད་དེ། དེ་ཚོ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་ལོ་1874་ལོ་སྐུ་གཤེགས་རེད་ཟེར་དེ་འདྲ་ཞིག་གསུངས་འདུག་དེ་བྱེད་དུས་ད་ཁོང་རྣམ་པ་གི་དེ་ཁུངས་གཏུགས་ས་འདྲ་པོ་དེ་ད་ཚེ་བརྟན་ཞབས་དྲུང་དང་། དེ་ནས་ཚེ་བརྟན་ཞབས་དྲུང་གི་ཁུངས་གཏུགས་ས་དེ་ད་མང་ཐོས་བློ་གྲོས་རྒྱ་མཚོ་གི་གསུང་དེ་ལས་གཞི་བཞག་འདྲ་ཅིག་མེད་འགྲོ་བསམ་བསམ་འདྲ། གང་ལྟར་ཡང་ཁོང་རྣམ་པ་དེ་ཚེ་འདས་དུས་དེ་ལ་འདས་ཚུལ་མི་འདྲ་བ་འདྲ་དེ་ཚེ་ཡས་བསྡད་མཁན་འདྲ་པོ་ཅན་གྱི་ད་མཁྱེན་བརྩེ་དབང་ཕྱུག་གི་གསུང་གི་ནང་དུ་ཟེར་བ་ནང་བཞིན་ཁ་ཤས་ཤིག་དགུང་ལོ་81་དང་ཁ་ཤས་ཤིག་95་ད་95་འདྲ་པོ་དེ་འདྲ་ཞིག་འདས་ཚུལ་གཉིས་འདྲ་པོ་ཡོད་པ་ཞིག་དེ་འདྲ་རེད་འདུག་ཡིན་ན་ཡང་ད་ཡི་སྤྱི་ལོ་1877་དང་1874་གཉིས་ད་ཡི་གང་རུང་གཅིག་ལ་དེ་འདྲ་ཞིག་བཞུགས་ཡོད་པ་ཅིག་དེ་འདྲ་རེད་འདུག་ད་དེའི་ནང་ནས་ད་ཡི་མཁྱེན་བརྩེ་དབང་ཕྱུག་གི་གསུང་གི་ནང་དུ་ད་དགུང་ལོ་82་དང་95་གང་རུང་དུ་བཞུགས་པ་རེད་ཟེར་བ་དེ་གཞི་བཞག་འདྲ་པོ་བྱས་ན་ད་སྤྱི་ལོ་1874་ལོ་དེ་ངོས་བཟུང་བཞག་ན་ཕལ་ཆེར་མི་འགྲིག་པ་མེད་དེ་ཡང་ཅན་འདྲ་པོ་ཅིག་དེ་འདྲ་རེད་འདུག་ད་ང་རང་འདྲ་ཡིན་ན་ད་འདི་ཞིབ་འཇུག་གི་ཆེད་རྩོམ་བྲིས་ནང་དུ་1874་ལོ་ཡིན་པ་ཅན་གྱི་དེ་འདྲ་བྱས་ནས་ད་བྲིས་ཡོད་པ་ཅིག་དེ་འདྲ་ཡིན། ད་རྩ་བའི་ས་བཅད་བརྒྱད་པ་བཀའ་བསྟན་གཉིས་ཀྱི་གྲས་འབྲོག་མི་གི་གཞུང་བསྒྱུར་བྱེད་ཤུགས་ངོ་སྤྲོད་ཟེར་ཡ་དེ་ཆགས་བསྡད་ཡོད། ད་སྤྱིར་བཏང་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དེ་ལོ་ཙཱ་བ་ཆེན་པོ་གཅིག་རེད། ད་ལོ་ཙཱ་བ་ཆེན་པོ་དེ་གི་ཁོང་གི་ལོ་ཙཱ་བའི་གི་འགྱུར་ཕྱོགས་ག་རེ་འདུག་ག་རེ་ག་རེ་བཞུགས་འདུག་ད་དེ་ཚོ་སྐོར་ལ་ཞུ་དགོས་པ་ཡིན་དུས། ད་དེ་རིང་དུས་ཚོད་ཡང་ད་ཡུན་རིང་པོ་ཅིག་རེད་སོང་། ད་དེ་མང་པོ་ཅིག་ཞུས་བསྡད་ན་ཡང་ཕན་ཐོགས་ཡ་ཅན་གྱི་ག་འདྲ་རེད་ན་བསམ་བསམ་འདྲ་རེད་ཡིན་དུས། དེ་བྱེད་དུས་ད་བརྩམས་ཆོས་ཀྱི་མ་གྲངས་ཀ་འདྲ་པོ་ཅན་གྱི་དེ་འདྲ་ཞིག་མ་ཞུ་གི་ཡིན། དཔེར་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་གྲས་དུ་ཆོས་སྐོར་ག་རེ་ག་ཚད་ཞུ་ཡ་རེད་ཟེར་ན། ཡང་དག་པར་སྦྱོར་བའི་རྒྱུད་ཆེན་པོ་དང་། དཔལ་གསང་བ་རྡོ་རྗེ་རྒྱུད་ཀྱི་རྒྱལ་པོ། དཔལ་གསང་བ་ཐམས་ཅད་སྤྱོད་པའི་རྒྱུད་ཀྱི་རྒྱལ་པོ། དཔལ་འཁོར་ལོ་སྡོམ་པ་གསང་བ་བསམ་གྱིས་མི་ཁྱབ་པའི་རྒྱུད་ཀྱི་རྒྱལ་པོ། དཔལ་ནམ་མཁའ་དང་མཉམ་པའི་རྒྱུད་ཀྱི་རྒྱལ་པོ་ཞེས་བྱ་བ། དཔལ་ནམ་མཁའ་དང་མཉམ་པ་ཆེན་པོ་རྒྱུད་ཀྱི་རྒྱལ་པོ། དཔལ་སྐུ་གསུང་ཐུགས་ཀྱི་རྒྱུད་ཀྱི་རྒྱལ་པོ། དཔལ་རིན་ཆེན་ཕྲེང་བའི་རྒྱུད་ཀྱི་རྒྱལ་པོ། དཔལ་དམ་ཚིག་ཆེན་པོ་རྒྱུད་ཀྱི་རྒྱལ་པོ། དཔལ་སྟོབས་པོ་ཆེའི་རྒྱུད་ཀྱི་རྒྱལ་པོ་ཞེས་བྱ་བ། དཔལ་ཡེ་ཤེས་གསང་བའི་རྒྱུད་ཀྱི་རྒྱལ་པོ། དཔལ་ཡེ་ཤེས་ཕྲེང་བའི་རྒྱུད་ཀྱི་རྒྱལ་པོ། དཔལ་ཡེ་ཤེས་འབར་བའི་རྒྱུད་ཀྱི་རྒྱལ་པོ། དཔལ་ཟླ་བའི་ཕྲེང་བའི་རྒྱུད་ཀྱི་རྒྱལ་པོ། དཔལ་རིན་ཆེན་འབར་བའི་རྒྱུད་ཀྱི་རྒྱལ་པོ་ཞེས་བྱ་བ། དཔལ་ཉི་མའི་འཁོར་ལོ་རྒྱུད་ཀྱི་རྒྱལ་པོ་ཞེས་བྱ་བ། དཔལ་ཡེ་ཤེས་རྒྱལ་པོ་རྒྱུད་ཀྱི་རྒྱལ་པོ། དཔལ་རྡོ་རྗེ་མཁའ་འགྲོ་གསང་བའི་རྒྱུད་ཀྱི་རྒྱལ་པོ། དཔལ་གསང་བ་མེ་འབར་བའི་རྒྱུད་ཀྱི་རྒྱལ་པོ། དཔལ་གསང་བ་བདུད་རྩིའི་རྒྱུད་ཀྱི་རྒྱལ་པོ། དཔལ་དུར་ཁྲོད་ཅན་གྱི་རྒྱུད་ཀྱི་རྒྱལ་པོ། དཔལ་རྡོ་རྗེ་རྒྱལ་པོ་ཆེན་པོ་རྒྱུད། དཔལ་ཡེ་ཤེས་གསང་བའི་རྒྱུད་ཀྱི་རྒྱལ་པོ། དཔལ་ཆགས་པའི་རྒྱལ་པོ་རྒྱུད་ཀྱི་རྒྱལ་པོ། དཔལ་མཁའ་འགྲོ་མའི་གདམས་པའི་རྒྱུད་ཀྱི་རྒྱལ་པོ་ཞེས་བྱ། དཔལ་མེ་ཡི་ཕྲེང་བའི་རྒྱུད་ཀྱི་རྒྱལ་པོ། དཔལ་མཁའ་འགྲོ་མ་གསང་བ་འབར་བའི་རྒྱུད་ཀྱི་རྒྱལ་པོ། དཔལ་རྡོ་རྗེ་འཇིགས་བྱེད་རྣམ་པར་འཇོམས་པའི་རྒྱུད་ཀྱི་རྒྱལ་པོ། དཔལ་སྟོབས་ཆེན་ཡེ་ཤེས་རྒྱལ་པོ་རྒྱུད་ཀྱི་རྒྱལ་པོ། དཔལ་རྡོ་རྗེ་གྲུབ་པ་དྲ་བ་སྡོམ་པའི་རྒྱུད་ཀྱི་རྒྱལ་པོ། དཔལ་འཁོར་ལོ་སྡོམ་པའི་རྒྱུད་ཀྱི་རྒྱལ་པོ་དུར་ཁྲོད་ཀྱི་རྒྱན་རྨད་དུ་བྱུང་བ་ཞེས་བྱ་བ། དཔལ་རྒྱུད་ཀྱི་རྒྱལ་པོ་རྙོག་པ་མེད་པ་ཞེས་བྱ། ཀྱེ་རྡོ་རྗེ་ཞེས་བྱ་བའི་རྒྱུད་ཀྱི་རྒྱལ་པོ། འཕགས་པ་མཁའ་འགྲོ་མ་རྡོ་རྗེ་གུར་བྱ་བའི་རྒྱུད་ཀྱི་རྒྱལ་པོ་ཆེན་པོ་རྟོགས་པ། རྡོ་རྗེ་ཨ་ར་ལི་ཞེས་བྱ་བའི་རྒྱུད་ཀྱི་རྒྱལ་པོ་ཆེན་པོ། རིགས་ཀྱི་ཨ་ར་ལི་ཞེས་བྱ་བའི་རྒྱུད་ཀྱི་རྒྱལ་པོ་ཞེས་བྱ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་གཟུངས་ཕན་ཡོན་དང་བཅས་པ། རྒྱ་ཡིག་ད་དེ་དེ་37་ཙམ་གྱི་ཆོས་ཚན་མི་འདྲ་བ་37་གྱི་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ནང་ནས་བཞུགས་བཞག་ཡ་ཅན་གྱི་ད་ལྟ་མཇལ་བསྡད་ཀྱི་ཡོད་པ་དང་། དེ་ནས་ངོ་འཕྲད་བསྡད་པ་ཅིག་དེ་འདྲ་རེད་འདུག་ད་རྒྱལ་བའི་དགོངས་འགྲེལ་བསྟན་འགྱུར་གྱི་གྲལ་དུ་ད་ཆོས་སྐོར་ག་ཚད་ཡོད་རེད་ཟེར་ན། ཀོ་མུ་དི་ཞེས་བྱ་བའི་དཀའ་འགྲེལ། འཕགས་པ་མཁའ་འགྲོ་མ་རྡོ་རྗེ་གུར་བྱ་བའི་རྒྱུད་ཀྱི་རྒྱལ་པོ་ཆེན་པོ་བརྟག་པ་དང་པོ་རྒྱལ་པོའི་ཤན་སྦྱར། ཀླུ་ཡི་དེ་ཁོ་ན་ཉིད་ཅེས་བྱ་བ། རྡོ་རྗེ་གླུ་བཤད་པ་ཞེས་བྱ་བ། ངེས་པར་རྟོགས་པའི་རིམ་པ་ཞེས་བྱ་བ། མྱུ་གུ་64་བཤད་པ། ཀྱེ་རྡོ་རྗེ་དེ་ཁོ་ན་ཉིད་ཀྱི་རྣམ་པར་བཤད་པ་དང་། ཀྱེ་རྡོ་རྗེ་བཤད་པའི་རྒྱུད་ཁ་སྦྱོར་དང་། རྡོ་རྗེ་མཁའ་འགྲོ་ལས་རྩ་བའི་སྐབས། དུར་ཁྲོད་བརྒྱད་ཅེས་བྱ་བ། དུར་ཁྲོད་བརྒྱད་ཅེས་བྱ་བ། དཔལ་ཀྱེ་རྡོ་རྗེ་མར་མེ་རྩེ་མོ་ལྟ་བུ་གདམས་པ་ཞེས་བྱ། དཔལ་ཀྱེ་རྡོ་རྗེ་བྷནྡ་ར་གི་གཏད་པ་ཞེས་བྱ། དཔལ་དཔའ་བོ་གཅིག་པ་ཞེས་བྱ་བའི་སྒྲུབ་ཐབས། ཀྱེ་རྡོ་རྗེ་དྲན་པ་གཅིག་པ། ཡན་ལག་དྲུག་པ་ཞེས་བྱ་བའི་སྒྲུབ་ཐབས། འབྱུང་པོ་ཐམས་ཅད་ཀྱི་གཏོར་མ། དཔལ་ཀྱེ་རྡོ་རྗེ་ཞེས་བྱ་བའི་རིམ་པའི་ལམ་ནས་རིན་ཆེན་འབར་བ་ཞེས་བྱ་བའི་སྒྲུབ་པའི་ཐབས། ཀྱེ་རྡོ་རྗེ་དཀྱིལ་འཁོར་གྱི་ལས་ཀྱི་རིམ་པའི་ཆོ་ག། བདག་མེད་རྣལ་འབྱོར་མའི་སྒྲུབ་ཐབས། བདག་མེད་མ་ཞེས་བྱ་བའི་སྒྲུབ་པའི་ཐབས། དཔལ་སྐྱེ་མེད་སྒྲུབ་པའི་ཐབས། བསྐྱེད་པ་དང་རྫོགས་པ་ལྡན་པ་ཞེས་བྱ་བ། དཔལ་རྡོ་རྗེ་རྒྱུད་ཀྱི་རྒྱལ་པོ་ཕྲེང་བ། ཡེ་ཤེས་འབྱུང་བའི་མན་ངག་ཞེས་བྱ་བ། འཕགས་པ་སྒྲོལ་མའི་དཀྱིལ་འཁོར་གྱི་སྒྲུབ་ཐབས་ཆོ་ག་ཞེས་བྱ་བ། ཐེག་པ་ཆེན་པོ་ལམ་གྱི་རིམ་པ་ཞེས་བྱ་བ་སྟེ། ད་བསྟན་འགྱུར་གྱི་ནང་དུ་ཆོས་ཚན་མི་འདྲ་བ་24། ད་གང་ལྟར་ཡང་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་དུ་དེ་ནས་ཆོས་ཚན་61་དེ་འདྲ་ཡོད་བསྡད་པ་མཁྱེན་གྱི་འདུག། ད་དེ་ཡང་ང་རང་གི་སྦྱང་བཤད་བྱེད་ས་གཞི་བཅོལ་ས་འདྲ་དེ། དེ་ནས་ད་ལྟ་བཀའ་བསྟན་དཔེ་བསྡུར་མ་ཀྲུང་གོ། དེ་ནས་ད་ལྟ། ད་གང་ལྟར་ཡང་འདི་ཆོས་ཚན་61་པོ་དེ་དངོས་སུ་དེ་འདྲ་ཞིག་བཀའ་བསྟན་དཔེ་བསྡུར་མ་དེའི་ནང་མཇལ་བསྡད་ཀྱི་ཡོད་པ་ཅིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། གཞན་ཙང་ད་ང་རང་གིས་འདི་གོང་དུ་ད་མང་པོ་ཅིག་ཉེ་བའི་རྙོག་པ་མང་པོ་ཅིག་དེ་འདྲ་ཞིག་ཞུ་ཡ་རེད་ཟེར། ད་དུས་ཚོད་མང་པོ་ཅིག་ཁྱེད་རྣམ་པ་འཕྲོ་བརླག་འགྲོ་ཡ་ཅིག་མ་གཏོགས་ང་རང་གིས་ད་ཞིབ་འཇུག་ཤེས་ཕྱིན་པ་ཅིག་དང་། ད་དེ་བཤད་སྒྲུབ་སྒྲུབ་བཙོང་ཡ་ཅིག་དང་། ཁྱེད་རྣམ་པ་ལ་གོ་བདེ་པོ་ཅིག་དེ་འདྲ་ཡོང་ཡ་ཅིག་བྱུང་མ་སོང་། དེ་ཡིན་ན་ཡང་ད་ང་རང་གིས་འདི་ནས་ད་དུས་ཚོད་གཏོང་བྱས་ནས་ད་དེ་ཚེ་ཕན་ཐོགས་པའི་གི་རེ་བ་འདྲ་པོ་བྱས་ནས་དེ་འདྲ་ཞིག་ཞུས་ཡོད་པ་ཅིག་ཡིན། ད་འདིའི་ནང་དུ་ཆད་ཡ་དང་ནོར་ཡ་དང་ཁ་ནོར་ཡ་ལ་སོགས་པ་ད་མང་པོ་ཅིག་བརྒྱ་ཆ་100་རེད་ཡ་རེད། དེ་ཚོ་ཐམས་ཅད་ལ་དགོངས་དག་ཐུགས་བདེན་ཞུ་གི་ཡིན། གང་ཡིན་ཟེར་ན་ད་ང་རང་འཆར་གཞི་འདྲ་པོ་དེ་ཁ་རྩང་དེ་ཚེ་གྲ་སྒྲིག་བྱས་ནས་དེ་རིང་སྐད་ཆ་བཤད་ཡ་འདྲ་པོ་འཆར་གཞི་དེ་འདྲ་བྱས་ཡིན། ཡིན་ན་ཡང་དེ་ཁ་རྩང་དེ་རིང་ཉིན་ཁ་ང་རང་ལས་ཀ་དེ་ནས་ཡར་མར་མང་པོ་ཅིག་འགྲོ་བསྡད་དགོས་སོང་། དེ་དེ་རིང་དུས་ཚོད་དེ་གཏན་འབེབས་བྱས་ཚར་དུས་ཡང་དུས་ཚོད་དེ་གཏན་འབེབས་བྱས་ཚར་ཡི་དོན་ལ་ཞུ་མ་ཐུབ་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་ནས། ད་ང་རང་གྲ་སྒྲིག་ལ་སོགས་པ་གང་ཡང་བྱུང་མེད་པ་ཡིན་ན་ཡང་ད་ས་བཅད་མ་གཏོང་ཙམ་གྱིས་དེ་འདྲ་ཞིག་ཞུ་དགོས་ཁེལ་སོང་། དེ་བྱེད་དུས་ད་འདིའི་ནང་ལ་བཤད་སྟངས་དེ་གོ་རིམ་མ་འགྲིག་པ་དང་། དེ་ནས་གསལ་ཁ་མེད་པ་དང་། དེ་ནས་ཁ་ནོར་ལ་སོགས་པ་ད་སྐད་ཆ་བཤད་འོང་དུས་ཉམས་མྱོང་དང་བྱང་ཆ་མེད་པ་ཡིན་དུས་མང་པོ་ཅིག་ཉན་མི་བདེ་བ་དང་། དེ་ནས་གོ་བརྡ་མ་འཕྲོད་པ་དང་། ད་ཚིག་ཤན་ལ་སོགས་པ་མང་པོ་ཅིག་ཡོད་རྒྱུ་གཏན་འཁེལ་ཡིན་པ་ཡིན་དུས། ད་དེ་རྣམས་ཚང་མ་ཁྱེད་རྣམ་པ་ལས་དགོངས་དག་ཐུགས་བདེན་དང་མཐོལ་ལོ་བཤགས་མཛད་པ་སོང་ཟེར་ཞུ་རྒྱུ་ཡིན། དེ་ནས་ང་གིས་དེ་རིང་བཤད་རྒྱུ་དེ་དེ་ལས་མཚམས་བཞག་གི་ཡིན། ད་འདི་བཤད་དགོས་ཡ་འདྲ་པོ་དེ་གོང་དུ་ཞུས་པ་ནང་བཞིན། ད་རྒན་ངག་དབང་ཐོགས་མེད་ཁོང་རང་གིས་ད་ང་ལ་དེ་འདྲ་བཀའ་གནང་ཚར་དུས་བཀའ་བཅག་མ་ཐུབ། དེ་དེ་རིང་དུས་ཚོད་དེ་ཁོང་གིས་གཏན་འབེབས་བྱེད་དགོས་འདུག་དུས། ད་དུས་ཚོད་དེ་གཞི་འཛིན་ཐོག་ནས་ད་བ་རེ་བེ་རེ་བྱས་ནས། དེ་ནས་ཚ་སོ་བན་སོ་བྱས་ནས་དེ་འདྲ་ཞིག་ཞུས་ཡོད་པ་ཅིག་ཡིན། དེ་ནས་རྣམ་པ་ཚོ་ཚང་མ་ལ་ད་འདི་ནང་དུ།